ང་ཚོ་དམག་བརྒྱབ་ནས་རྒྱ་མི་ལ་ཁ་གཏད་བཅག་ནས་བོད་ལ་ལོག་དགོས་རེད། སྐྱབས་མགོན་རིན་པོ་ཆེ་གདན་དྲངས་དགོས་རེད་ཟེར་མཁན་རེད་མེད་དེ། ང་ཚོ་འདི་རུ་གཞིས་ཆགས་ནས་བསྡད་རེད་ཟེར་མཁན་མི་གཅིག་ཡང་མི་འདུག། ད་ལྟ་ལོ་རྒྱུས་ཡིན་པའི་ཆ་ནས་ཀྱི་བྱས་པ་དེ་ཞུ་དགོས་ཆེ་བ་རེད། མ་བྱས་པ་དེ་ཞུ་དགོས་ཆེ་བ་རེད། ཡག་ཤ་ཞུས་ན་སྡུག་ཡོང་ངེས་མེད། སྡུག་ཤ་ཞུས་ན་ཡག་ཡོང་ངེས་མེད་ར། ཡིན་ན་ད་ལོ་11་12་ཅིག་གི་སྲ་བརྟན་གནས་བསྡད་ཀྱོག་ཡག་པོ་ཆགས་བསྡད་ཀྱོག་དེ་ལོ་ཁ་ཤས་ཅིག་ལ་པུ་རེ་ཐ་ལ་པུ་རེ་བཟོས་བཞག་རེད་ད། ད་ང་ཚོ་སྒྲིག་འཛུགས་ཀྱི་མི་25་འཕྲོག་པ་ཤོར་རེད། དེ་མི་12་དེ་རྒྱ་མི་ལ་ཁ་གཏད་བྱས་ནས་ཤི་བ་ཞིག་བྱུང་རེད། མི་དགུ་དེ་ང་ཚོ་དེའི་སྐབས་སུ་ནང་འཁྲུག་བྱུང་བའི་སྐབས་སུ་གི་གཡས་རེད་གཡོན་རེད་ཤར་རེད་ནུབ་རེད་ཟེར་དུས་སྒང་ལ་གི་རྐྱེན་ལམ་སོང་རེད། མི་བཞི་དེ་ཨང་རྒྱུད་མཉམ་པོ་ལ་བསད་རེད། ཁྱེད་ཚོ་བོད་རང་བཙན་ལེན་མཁན་རེད། བོད་རང་བཙན་ཁྱེད་རང་ཚོ་ལེན་དགོས་རེད་མེད་དེ། གཞན་དག་མི་ཡོང་གི་མ་རེད་ད་ལབ། མཐུན་རྐྱེན་རོགས་རམ་རྒྱ་གར་གྱི་སྦྱར་གྱི་ལག་ཆ་དེ་རིང་གོ་ལག་ག་འདྲ་ཅིག་དགོས་སོང་ན་རྒྱ་གར་གྱི་སྦྱར་གྱི། ཁྱེད་ཚོ་དམག་རྒྱག་དུས་རྒྱ་གར་དམག་མི་བཏང་གི་མ་རེད་ད་ལབ་རེད། ཐེངས་འདིའི་ང་ཚོ་བོད་ཀྱི་དུས་བབ་ཀྱི་ལེ་ཚན་དུ་ཕྱི་ལོ་1959་ལོ་བོད་དང་བལ་ཡུལ་གྱི་ས་མཚམས་སུ་བོད་མི་རྒན་རབས་པ་ཁག་ཅིག་གིས་བཙུགས་པའི་གློ་སྒྲིག་འཛུགས་ཀྱི་སྐོར་ལ་རྒྱུས་ལོན་བྱས་ཡོད། ང་ཚོ་དང་ལྷན་དུ་གློ་སྒྲིག་འཛུགས་ཀྱི་ཚོགས་མི་དང་དམག་མི་ཟུར་པ་པ་ཕུན་ཚོགས་ལགས་དང་པ་སྐལ་བཟང་སྲི་ཆོད་ལགས་གཉིས་ཀྱིས་གློ་སྒྲིག་འཛུགས་ཐོག་མར་ཇི་ལྟར་བཙུགས་པ་དང་འཛུགས་དགོས་པའི་རྒྱུ་མཚན། གློ་སྒྲིག་འཛུགས་ལ་དམག་སྒར་དང་བརྒྱ་ཤོག་ལས་ཁུངས་སོགས་ག་ཚོད་ཡོད་མེད། དེ་བཞིན་གློ་སྒྲིག་འཛུགས་ཇི་ལྟར་ཁ་ཐོར་བྱུང་བ་དང་། མཐར་བལ་ཡུལ་གཞུང་ལ་མགོ་འདོགས་ཞུ་དགོས་པ་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པར་གསན་གཟིགས་གནང་རོགས་གནང་། ཐོག་མ་དེ་ལ་པཱ་ལགས་རྣམ་པ་གཉིས་ང་ཚོའི་བཅར་འདྲི་ལེ་ཚན་དུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། པ་སྐལ་བཟང་སྲི་ཆོད་ལགས། ད་ལྟ་གློ་སྒྲིག་འཛུགས་དེ་ཐོག་མ་ཕྱི་ལོ་ག་དུས་ལོ་ལ་འགོ་བཙུགས་པ་རེད། དེ་གློ་སྒྲིག་འཛུགས་དེ་བཙུགས་དགོས་པ་ཡི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་ཡིན་ན། 60་ཐམ་པའི་ལོ་ལ་བཙུགས་ཡོད་རེད་གསུངས་འདུག། ཡིན་ན་ད་དེ་དྲག་པོ་སྒྲིག་འཛུགས་དེ་འདྲ་བཙུགས་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་སོང་ན། ང་ཚོ་བོད་རང་བཙན་སླར་གསོ་ཆེད་དུ་དྲག་པོ་སྒྲིག་འཛུགས་དེ་འདྲ་བཙུགས། དེའི་གི་དགེ་རྒན་ཚོ་གི་སློབ་སྦྱོང་དེ་ཀ་ལོ་རི་ལ་བྱས་ཤག། ཡིན་ན་གོ་ལག་ཆ་དེ་པུ་ར་ཨ་རི་གི་རེད་ཤག། ད་ལྟ་འདམ་ར་ཀུན་ཌ་ཟེར་དུ་རུ་མཚན་ལ་རྣམ་རྟོག་དུ་མ་གཡུག་འདུག་བ། འོ་དེའི་ཚབ་ནས་དེ་ནི་དགེ་རྒན་རེ་རེ་དེ་འདྲ་སྦྱོང་བརྡར་སྤྲད་རྒྱུ་དེ་དགེ་རྒན་དེ་འདྲ་བྱས་གཡུག་ཡོད་རེད་ཤག། ཡིན་ན་དེའི་གཞུག་ལ་ང་འཇིགས་པ་ཅིག་60་ཐམ་པ་གི་66་གི་རྒྱབ་དེ་ངས་ལ་ང་དེ་འདྲའི་རྩ་རྩ་ལོང་ལོང་ད་ཤེས་མེད་ལ། ད་དེ་ཐོག་མ་དེ་1959་ལོ་ལ་དར་རྒྱས་གླིང་ནས། དར་རྒྱས་གླིང་དུ་སྲས་རྒྱ་ལོ་དོན་གྲུབ། ཨ་འབྲུག་མགོན་པོ་བཀྲ་ཤིས། འབའ་བ་ཁེན་ཡི་ཡི་དྲུང་ཡིག་ལྷ་མོ་ཚེ་རིང་། དེ་བཞི་འཛོམས་ནས་ཀྱི་གྲོས་འཆར་བཏོན་ནས་ཁོ་རང་ཚོ་གི་རྒྱ་དམག་སྒྲིག་འཛུགས་བཙུགས་དགོས་འདུག། རྒྱ་དམག་སྒྲིག་འཛུགས་བཙུགས་དགོས་པའི་གི་ང་ཚོ་ཁོ་རྒྱུ་མཚན་ག་འདུག་ཟེར་ཁོ་རང་ཚོ་གྲོས་ཁ་བྱས་ནས་ཀྱི་ཁོ་རང་རྣམ་པ་བཞི་དེ་ད་རྣམ་པ་བཞི་ནས་བཞི་གི་གྲོངས་ཚར་བ། དེ་ཡི་བསམ་ཕྱོགས་གཅིག་གྱུར་གྱི་དྲག་པོ་སྒྲིག་འཛུགས་རྒྱ་དམག་སྒྲིག་འཛུགས་བཙུགས་ཡས་དེ་ཁོ་རང་གྲོས་ཐག་ཆོད། ད་གྲོས་ཐག་ཆོད་དུས་ག་ལ་གི་ད་དེའི་སྒྲིག་འཛུགས་དེ་གི་རྒྱ་དམག་སྒྲིག་འཛུགས་དེ་གི་འགོ་ཁྲིད་དེ་སུ་བྱེད་དེ་གི་སུ་འགྲོ་སུས་བྱུང་ཟེར་ཁོ་རང་བཀའ་མོལ་གནང་དུས་སྐབས་ལ། བཀའ་མོལ་གནང་དུས་སྐབས་ལ་དེའི་སྐབས་སུ་ལ་གི་ག་ཚོད་སུ་ཁོ་རང་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་ནས་ཡོང་དུས་བོད་ནས་ཡོང་དུས་ག་ལ་གི་དེ་རྒྱུ་རྨས་སྐྱོན་བྱུང་ནས་རྒྱ་མི་རྨས་སྐྱོན་བྱུང་ནས་གི་ཁོ་རང་སྐུ་གཟུགས་ཐང་པོ་མེད་རེད་ཟེར་འདྲ་རེད། ཁོ་རང་སྐུ་གཟུགས་ཐང་པོ་མེད་པའི་ཆ་ནས་གི་དེའི་སྐབས་ལ་གི་ག་ཚོད་ཁོ་རང་ཁོ་གྲོས་ཁ་བྱས་ནས་ཁོ་ཚོ་རྣམ་པ་བཞི་དེ་གྲོས་ཁ་བྱས་ནས་གི་ད་ག་ཚོད་ལོ་ལ་དྲག་པོ་སྒྲིག་འཛུགས་དེ་རྒྱ་དམག་སྒྲིག་འཛུགས་དེ་གི་འགོ་ཁྲིད་དེ་ལ་ད་འབའ་བ་ཁེན་ཡི་ཡི་ཁེལ་བཟོ་རེད། འབའ་བ་ཁེན་ཡི་ཡི་རེད། འབའ་བ་ཁེན་ཡི་ཡི་དེ་ཁེལ་ནས་གི་ད་59་ལོ་བགྲོ་གླེང་བྱས་ནས་གི་59་ལོ་ལ་གི་ཏུ་གི་བགྲོ་གླེང་བྱས་ནས་གི་ད་ག་ཚོད་66་བར་ལ་གི་ད་གང་ལྟར་ཁེན་ཡི་ཡི་གི་ལས་ཀ་དེ་དཔེ་མི་སྲིད་ཅིག་ཡག་པོ་རེད་འདུག་ཟེར་ཡས་ཀྱི་གནས་ཚུལ་ཅིག་ཆགས་ཐུབ་རེད། ཆགས་ལ་རྒྱུ་མཚན་གང་ཡིན་ཟེར་ན་དེའི་སྐབས་སུ་ས་རྒྱུས་མེད་མི་རྒྱུས་མེད། གང་ལྟར་མེད་ས་ཅིག་ལ་གི་དངོས་གནས་ཚེ་སྒྲིག་འཛུགས་བཙུགས་ཁོ་ཐུག་ཁ་ལ་ཟ་ཡས་འཐུང་ཡས་འགྲོ་འདུག་གང་ཟག་ཟེར་ན་ཆ་རྐྱེན་དཔེ་དཀའ་ངལ་འཕྲད་ནས་གི་ཟ་ཡས་འཐུང་ཡས་ལ་ཟེར་ན་ཅིག་མ་གི་ཐུག་པ་ཅིག་དང་འབྲས་ཐུག་འདྲ་པོ་ཅིག་དེ་ག་ནང་བཞིན་པའི་ཅིག་ཀོ་བ་བྲོ་བ་ཁ་ལག་བྲོ་བ་ཧམ་གོ་ཨ་སྤྲད། འོ་དེ་འདྲ་ཟེར་ཡིན་ཟེར་དེ་འདྲ་འཐུང་བའི་གི་ལོ་རྒྱུས་དཀའ་ལས་བརྒྱབ་པའི་ལོ་རྒྱུས་ཡོད་རེད། ཡིན་ན་དེའི་སྐབས་སུ་ང་ཚོ་ནུས་པ་དེའི་སྐབས་སུ་སླེབས་མེད། འོ་དེའི་ལོ་རྒྱུས་ཡོད་རེད། དེའི་ལོ་རྒྱུས་ཡོད་དུས་དེའི་སྐབས་སུ་གི་དེ་ནི་འབའ་བ་ཁེན་ཡི་ཡི་གི་དེ་འགོ་ཁྲིད་ཐུབ་པའི་སྐབས་སུ་ལ་གི་ད་ལྟ་ལོ་རྒྱུས་ཡིན་པའི་ཆ་ནས་གི་བྱས་པ་དེ་ཞུ་དགོས་ཆེ་བ་རེད། མ་བྱས་པ་དེ་ཞུ་དགོས་ཆེ་བ་རེད། ཡག་ཤ་ཞུས་ན་སྡུག་ཡོང་ངེས་མེད། སྡུག་ཤ་ཞུས་ན་ཡག་ཡོང་ངེས་མེད་ར། དེ་འདུག་ངས་ང་མགོ་གཏུམ་མོ་ཞུ་ཡས་རྒྱུ་རྐྱེན་དེ་ཡིན། དེའི་སྐབས་སུ་ལ་གི་དེ་ནི་ག་རེ་ཟེར་དགོས་རེད། ད་ལྟ་ཡ་ལི་འུ་རུ་སྤོག་ར་བཀྲ་ཤིས་དཔལ་རྒྱལ་ཟེར་མཁན་དེ་རུ་ག་རེ་ཟེར་དགོས་རེད། རྒྱབ་ན་སྐར་མ་ཟེར་མཁན་ཞིག་ཡོད་རེད། དེ་གཞིས་འགོ་རེད། སྤོག་ར་བཀྲ་ཤིས་དཔལ་རྒྱལ་གཞིས་འགོ་རེད། ད་གྲོངས་ནས་ལོ་གསུམ་བཞི་འགྲོ་རེད། དེ་དང་བློ་རྒྱལ་པོ་གཉིས་གྲོགས་པོ་རེད། ངེད་ཚོ་དེ་ཚོ་བློ་རྒྱལ་པོ་ཟེར་མཁན་དེ་གྲོགས་པོ་རེད། གྲོགས་པོ་ཡིན་པའི་ཆ་ནས་ཀྱི་བློ་རྒྱལ་པོའི་གྲོགས་པོ་ཡིན་ཆ་ནས་ཀྱི་དེའི་རྒྱུད་ནས་རྒྱབ་ན་སྐར་མའི་རྒྱུད་ནས་དེ་ག་རེ་ཟེར་དགོས་རེད། གྲོ་རེད། འབྲུ་རེད། རྩམ་པ་རེད། དེ་ཚོ་ཉོ་རྒྱུ་རག་དེ་ཉོ་རྒྱུ་རག་ཚ་བའི་གང་ལ་གང་འཚམ་ཅིག་རག་པ་ཞིག་གིས་ཕན་ཐོགས་ཆེན་པོ་བྱུང་འདུག་རེད། པ་སྐལ་བཟང་ལགས་ད་ལྟ་འདི་59ནས་66བར་གི་འདི་སྒང་ལ་ཡང་ཅིག་དམིགས་བསལ་གསུང་ཡ་འགྲོ་ཡོད་ན། ད་60ཐམ་པ་སྐབས་དེ་བ་ལ་སྔོན་མ་མི་དེ་བས་དང་པོ་དམག་མི་ཡར་འཛུལ་འོང་དུས་སྐབས་དེ་ལ་མི་དེ་བ་ལ་དཀའ་ངལ་ཞེ་པོ་ཅིག་ཆགས་སོང་ཟེར་མཁན་དེ་འདྲ་མི་མང་པོ་འདུག་ད་ལྟ་ཁོ་རང་ལབ་ལ་རེད། ཟ་ཡས་འཐུང་ཡས་མེད། དེ་དུས་ཨ་རི་གི་རོགས་པ་དེ་ལས་སླ་བོ་ཅིག་མ་ཡོང་བྱས། དེ་ནས་དེའི་སྐབས་དེར་ཟ་ཡས་འཐུང་ཡས་མེད། སོ་སོ་གི་བོད་ནང་གི་གྱོན་ཆས་འདྲ་བ་ཟེར་དེ་ཕར་ཕམ་ཚོང་བཏང་། འོ་དེ་འདྲ་བྱས། དེ་ནས་ཅིག་ཀོ་བ་དེ་འདྲ་བརྐུས་ཆུ་ལ་སྦངས་དེ་འདྲ་བྱས་ནས་ཟ་རེད་ཟ་ཡིན་ཟེར་མཁན་མང་པོ་འདུག་དེའི་སྐབས་སུ་ལ་66སྔས་དེ། ད་དེ་འདྲ་ལབ་གི་འདུག་དེ་ནས་66འགྲོ་དུས་སྒང་ལ་དམག་སྒར་སྲ་བརྟན་གནས་ཚར་བཞག་བརྟན་པོ་ཆགས་ཚར་འདུག་ང་ཚོ་དཀའ་ངལ་ཆགས་མ་སོང་། དེ་ན་དེ་རྒན་པའི་གི་བཀའ་དྲིན་ལ་བརྟེན་ནས་ཟ་ཆོག་ཆོག་འཐུང་ཆོག་ཆོག་འདུག་དེ་དུས་ཕོགས་ཤེར་གང་རག་གི་འདུག་ཤ་ཕོགས་ཟེར་ནས་དེ་རྒྱ་གར་གྱི་ཏང་ཀ་ཟེར་གི་འདུག་བ། ང་ཚོ་ལ་ཉི་མ་རེ་སྒོར་མོ་རེ་རེ་འདུག་དེ་ང་ཚོ་རག་གི་འདུག་དེ་དུས་དཔེ་མི་ཚེ་ཡག་པོ་འདུག་ཞེས་དམག་སྒར་སྲ་བརྟན་གནས་ཚར་རེད། ད་མ་སྲ་བརྟན་གནས་ག་རེ་ཟེར་ན་གངས་རི་གི་མཚམས་ལ་དཔེ་དེ་འདྲའི་དཔེ་སྲ་བརྟན་གནས་དེ་ཀྱོ་དེ་རི་སྟོང་པ་རེད་ད། ཁྱོན་ནས་གྲོང་གསེབ་དེ་འདྲའི་གཡས་གཡོན་ཉེ་བོ་དེ་འདྲ་ཡོད་མ་རེད། དེ་འདྲའི་གི་ས་ཆ་ལ་སྲ་བརྟན་གནས་དེ་ཀྱོ་མི་དཔེ་མི་ཚེ་དྲག་པོ་དེ་མི་དེ་བས་ཀྱི་སྐབས་སུ་ག་རེ་ལབ་ཀྱི་འདུག་ཟེར་ན། ང་ཚོ་དམག་བརྒྱབ་ནས་རྒྱ་མི་ལ་ཁ་གཏད་བཅག་ནས་བོད་ལ་ལོག་དགོས་རེད། སྐྱབས་མགོན་རིན་པོ་ཆེ་གདན་དྲངས་དགོས་རེད་ཟེར་མཁན་རེད་མེད་དེ། ང་ཚོ་འདི་རུ་གཞིས་ཆགས་ནས་བསྡད་རེད་ཟེར་མཁན་མི་གཅིག་ཀྱང་མི་འདུག་དེ་ནས་དེའི་སྐབས་དེ་ལ་མི་ད་ཁ་ཅིག་ནས་གྲྭ་པ་བྱས་བསྡད་ཀྱོ་ཆོས་ཡག་པོ་ཡོད་ཀྱི་རེད། བོད་ཡིག་ཡག་པོ་ཡོད་ཀྱི་རེད། མང་ཆེ་བ་ནི་ཡི་གེ་མ་ཡི་གེ་མི་དེ་འདྲ་སློབ་སྦྱོང་མེད་མཁན་རྐྱང་རྐྱང་རེད། ཡིན་ན་བྱ་སྤུ་ནུ་ལྟ་བུ་གི་གཅིག་གཅིག་ལ་འོག་ལ་གཅིག་བསྡད་ཡག་དུས་སྒང་ལ་གང་ག་ཚགས་ཚུད་པོ་ཡོད་རེད། ཡིན་ན་དེའི་སྐབས་དེ་ལ་ཡག་ག་དེ་མང་དྲགས་སྡུག་ག་དེ་ཉུང་ཉུང་འོང་དུས་སྒང་ལ་ཡག་ག་དེ་ཆགས་ལ་སྡུག་ག་དེ་ཡག་ཅིག་ཆོག་འགྲོ། སྡུག་ག་དེ་ཡག་པོ་ཆགས་ཐུབ་ཀྱི་འདུག་བ། ཡིན་ན་སྡུག་ག་དེ་མང་ང་ཅིག་ཡག་པོ་ཁ་ཅིག་ཅིག་ཡོད་ན་ཡག་པོ་དེ་སྡུག་ག་ཆགས་འགྲོ་གི་འདུག་བ། འོ་དེའི་སྐབས་སུ་ལ་དཔེ་མི་སྲིད་ཀྱི་དཔེ་སྲ་བརྟན་གནས་དཔེ་མི་སྲིད་ཀྱི་ཡག་པོ་རེད། ད་དེ་བར་སྐབས་ཅིག་ལ་ཡག་བྱས་མ་བྱས་ནས་བྱས་འོང་དུས་སྒང་ལ། ད་ང་ཚོ་མི་དཀྱུས་མ་འདྲ་ཅིག་ཉི་མ་གཅིག་ཆུ་ཊི། ལོ་གཅིག་ལ་ཉི་མ་10ཆུ་ཊི་རག་གི་རེད། ཉི་མ་གཅིག་མ་སླེབས་ན་ཤིང་ཤེར་200ཆད་པ་བཅད་དགོས་རེད། ཆད་པ་དེ། ད་ང་ཚོ་མི་དཀྱུས་མ་ལ། ད་ང་ཚོ་མི་དཀྱུས་མ་གཅིག་གིས་ཡ་གྱེན་ལོག་བྱས་སོང་ན་ཅང་འབུར་ས་རག་གི་མ་རེད་བ། ད་ལྟ་དེ་ཡ་མ་གཏོར་བཤིག་བཏང་མཁན་དེ་པུ་ར་གང་གིས་གཏོར་བཤིག་བཏང་འོ་རེད། ག་རེ་ག་རེ་གནས་སྟངས་ག་རེ་ག་རེ་ཆགས་བསྡད་ན་རེད་བ། ཡིན་ན་ད་ལོ་11་12ཅིག་གི་སྲ་བརྟན་གནས་བསྡད་ཀྱོག་ཡག་པོ་ཆགས་བསྡད་ཀྱོག་དེ་ལོ་ཁ་ཤས་ཅིག་ལ་པུ་ར་ཐ་ལ་པུ་ར་བཟོས་བཞག་རེད་ད། 59ལོ་ལ་ཐོག་མ་དེ་ཚོགས་པ་དེ་བཙུགས་ཡག་གི་གྲོས་བསྡུར་བྱུང་རེད་བ། ད་ལྟ་རྒྱ་ལོ་དོན་གྲུབ་དང་ཨ་ནི་འབའ་བ་ཡེ་ཤེས། དྲུང་ཡིག་ལྷ་མོ་ཚེ་རིང་། ཨ་ནི་མགོན་པོ་བཀྲ་ཤིས། ཨ་ནི་ཅིག་59ནས་ད་59ནས་66བར་ལ། འགན་འཛིན་དེ་འབའ་བ་ཡེ་ཤེས་ཁྱེར་བ། ཨོ་ད་དེའི་ལོ་རྒྱུས་དེ་ངས་ཤོད་དགོས་ཨ། དེའི་སྐབས་དུ་དེ་ལ་ཅིག་ཨ་རིའི་གཞུང་གི་དཔལ་འབྱོར་གྱི་རོགས་དངུལ་རེད། གོ་མཚོན་གྱི་རོགས་དངུལ་རེད། མཚོན་ཆ་དང་འདི་ཚོ་སྤྲད་གི་ཡོད་རེད། དེའི་གཞུང་དེའི་ལོ་རྒྱུས་ངས་ཤོད་དགོས་ཨ། ལགས་ལགས། ད་དེ་གི་ཆེད་དུ་སྐབས་ཐོག་གི་ཕྱི་མ་ཨ་རིའི་གཞུང་གི་རོགས་དངུལ་གོ་ལག་སླེབས་སླེབས་རོགས་རམ་སླེབས་སླེབས་རོགས་རམ་སླེབས་ནས་ཀྱི་ཁྱེད་ཀྱི་ལས་ཀ་དེ་བྱས་ར་རོགས་རམ་སླེབས་རེད། དེའི་སྐབས་སུ་ཁོས་རྒྱ་གཡོག་15བཙུགས་ནས་ཀྱི་རྒྱ་གཡོག་15འི་ནང་ལ་ཀྱི་རྒྱ་གཡོག་རེ་ནང་གི་ཁེར་རྐྱང་འཁྱག་པོ་གཉིས་རེད། གཙོ་བོ་དེ་ཁེར་རྐྱང་འཁྱག་པོ་གཉིས་རེད་བྱས། དེའི་ནང་ལ་ཀྱི་རྒྱ་གཡོག་རེ་རེའི་ནང་ལ་ཀྱི་མི་ལ་ལྔ་ལ་ལྔ་བོང་10ལ་10བོང་ཐུག་མི་10ཡོད་ན་དེ་མི་10དེ་ཕ་ཡུལ་གཅིག་པ་མིན་པ། ཕ་ཡུལ་མ་གཅིག་མ་གཅིག་མི་10། ཐོབ་ཐང་འགྲིག་སྤྱི་གཡོག་འགྲིག་དེ་བྱས་ནས་ཟིག་བཞག་རེད། ད་དེ་ནི་དེའི་སྐབས་སུ་ཁོས་རྒྱ་གཡོག་15འི་རུ་གཡོག་15འི་ཁེ་ཁ་ཚུགས་རུ་གཡོག་ནང་ལ་རྒྱ་གཡོག་རེ་ནང་ལ་ཀྱི་ལས་ཁུངས་ལྔ་རེ་བཙུགས་པ་རེད། ལས་ཁུངས་ལྔ་དེ་གཅིག་ལས་ཁུངས་དང་པོ་རེད། ལས་ཁུངས་དང་པོ་དེ་རྒྱ་གཡོག་སྤྱི་ཡོངས་ཀྱི་འགན་འཛིན་རེད། ལས་ཁུངས་གཉིས་པ་དེ་གསང་བའི་ལས་ཁུངས་རེད། གསང་བའི་ཧར་གཏོང་ཡ་ཚུར་གཏོང་ཡ་ང་ཚོ་ཕ་མ་སྤུན་ཀྱག་གཉེན་མེད་མེད་ཀྱི་ཅིག་ག་རེ་བཟོ་དགོས་རེད། ཡི་གེ་རེ་སླེབས་ན་ལས་ཁུངས་གཉིས་པའི་ནང་འགྲོ་དགོས་རེད། ལས་ཁུངས་གཉིས་པའི་ནང་ཁ་དཔེ་ལྟ། འོ་དེ་ནི་ཚུར་སྤྲད་ཀྱི་རེད། ཕར་བཏང་དགོས་ན་ཡི་གེ་དེའི་ནང་འགྲོ་དགོས་ཀྱི་རེད། ལས་ཁུངས་གཉིས་པའི་ལས་འགན་དེ་རེད། ལས་ཁུངས་གསུམ་པ་དེ་ག་རེ་ཟེར་བ་རེད། དེའི་ལས་འགན་རེད། དམག་རྩལ་བསླབ་པའི་ལུས་རྩལ་བསླབ་པའི་དམག་སྦྱོང་བྱེད་ཡས། དེའི་ལས་འགན་རེད། ལས་ཁུངས་གསུམ་པ་དེ། ལས་ཁུངས་བཞི་པ་དེ་ཕོགས་ཁང་རེད། ཕོགས་ཀྱི་ལས་འགན་རེད། རྒྱ་གཡོག་ཚོ་གི་ཕོགས་ཁང་རྒྱ་གཡོག་རེད་ན་ཕོགས་ཁང་བཙུགས་དགོས་རེད། ལས་ཁུངས་བཞི་པ་དེ་རེད། ལས་ཁུངས་ལྔ་པ་དེ་གོམ་ཚོགས་ཀྱི་ལས་འགན་རེད། གོ་ལག་གི་ལས་འགན། གོ་ལག་ཨོ་ད་ཕར་ཞང་ལ་ཡར་འགྲོ་བོད་ལ་འགྲོ་ཆུ་དེ་སྐབས་སུ་ཁོས་མདའ་རྩེད་དེ་སྤྲད་མཁན་དང་གོ་ལག་དེ་སྤྲད་མཁན་དང་། དུས་རྒྱུན་དུ་གི་གོ་ལག་ཉར་མཁན་དང་། དེ་ནས་ལོ་རེར་བྱེད་དུས་མདའ་རྩེད་བརྒྱབ། མདའ་རེ་རེ་མ་བཏང་ན་སྒོར་མོ་5རེ་ཆད་པ་བཅད། ཨོ་དེ་གི་བྱས་ནས་དེའི་བདག་པོ་བྱེད་མཁན་ལས་ཁུངས་ལྔ་པ་དེ་དེ་རེད། ཨོ་དེ་གི་བྱས་ནས་ཀྱི་ད་རྒྱ་གཡོག་གི་འགྲོ་སྟངས་དེ་རེད། ཨོ་དེ་ནས་ག་རེ་བཙུགས་གི་རེད། གཞིས་ཆགས་ཁག་ལྔ་བཙུགས་གི་རེད། གཞིས་ཆགས་ཁག་ལྔ། གཞིས་ཆགས་ཁག་ལྔ་དེ་ནི་གཅིག་ཚ་རོགས་གཞིས་ཆགས་ཟེར་རེད། ཚ་རོགས་གཞིས་ཆགས་ཀྱི་འགན་འཛིན་དེ་སྨར་ཁམས་རེད། ཚ་རོགས་རྒྱལ་བོ་ཟེར་རེད། གཅིག་བཙུགས་གི་རེད། གཅིག་གཞིས་ཆགས་གཅིག་མིན་རྡོ་རིང་གཞིས་ཆགས་ཟེར་གི་རེད། དེའི་གི་ཤིང་གཉེར་མིང་ལ་གི་ཕ་ཆོས་ཐོག་ཟེར་གི་རེད། ཉག་རོང་རེད། དེ་རེད། ད་གཞིས་ཆགས་གཅིག་བྲག་དམར་གཞིས་ཆགས་རེད། བྲག་དམར་གཞིས་ཆགས་གཅིག་བཙུགས་པ་རེད། དེའི་དགེ་འདུན་དེ་བསོད་ནམས་དབང་འདུས་རེད། བསོད་ནམས་དབང་འདུས་ཟེར་མཁན་དེ་ཁོ་རེད། ཤ་ཕྲེང་རེད། ཤ་ཕྲེང་རེད། ད་དེ་ནི་གེ་མི་ཟེར་ཏེ་གཞིས་ཆགས་གཅིག་བཙུགས་པ་རེད། གེ་མི་གཞིས་ཆགས་དེ་དགེ་འདུན་དེ་མགོན་པོ་ཚེ་བརྟན་རེད། མགོན་པོ་ཚེ་བརྟན་ཟེར་མཁན་དེ་ག་བ་རེད། འོ་ད་འདི་གསོན་པོ་གཞིས་ཆགས་ཟེར་གཞིས་ཆགས་ཆེ་གི་རེད། དེའི་གཞིས་ཆགས་དེ་དགེ་འདུན་དེའི་གཞིས་ཆགས་བདག་པོ་རྒྱག་མཁན་དེ་གསོན་པོ་ཆོས་མཛད་ཟེར་ཏེ། གསོན་པོ་ཆོས་མཛད་ཟེར་ཡིན་པ། ད་ཕ་ཡུལ་ངོ་མ་དེ་རྒྱལ་ཐང་ཡིན་པ་འདྲ། ཏན་ཏན་ང་ཤེས་མེད། རྒྱལ་ཐང་ཡིན་ས་རེད། འོ་དེ་རེད། གཞིས་ཆགས་བཙུགས་སྟངས་དེ་རེད། དེ་ནས་ཕོ་ཁང་ཁག་ལྔ་བཙུགས་གི་རེད། ཕོ་ཁང་ཁག་ལྔ། སྤོག་ར་ཕོ་ཁང་། བཀག་ཕོ་ཁང་། ཚུགས་ཕོ་ཁང་། གེ་མིའི་ཕོ་ཁང་། གསོན་པོའི་ཕོ་ཁང་། ཕོ་ཁང་ལྔ་བཙུགས་གི་རེད། འོ་དེ་ནས་བྲེ་ལག་11་ཡོད་རེད། བྲེ་ལག་11་ཡོད་རེད། འོ་དེ་ནས་ག་རེ་ཟེར་དགོས་རེད། རྒན་གསོ་ཁང་བཙུགས་གི་རེད། རྒན་གསོ་ཁང་གི་སྒོ་འབྱེད་དེ་ཁོ་རེད། སྒམ་ཚེ་རེད། སྒམ་ཚེ་ཚེ་དཔག་ཟེར་རེད། རྒད་པོ་གྱོང་པོ་ཞིག་ཡོད་རེད། ངན་པ་ཞིག་སྒམ་ཚེ་ཚེ་དཔག་རེད། འོ་དེ་བཙུགས་ནས་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་གི་འཕྲོད་བསྟེན་བཙུགས་གི་རེད། སྨན་ཁང་། སྨན་ཁང་བཙུགས་ཡས་དེ་ནང་ལ་གན་ཡིག་ཁོ་རང་གིས་ང་ཚོ་སྨན་ཁང་དེ་བཙུགས་དགོས་འདུག་ཟེར། གྲོད་ཁོག་ན་ན་དེ་སྨན་སྤྲད་ཤེས་སོ། ཆམ་པ་བརྒྱབ་ན་སྨན་སྤྲད་ཤེས་སོ། རྨས་སྐྱོན་བྱུང་ན་དེ་ཁྲག་ཤོར་ཤེས་སོ། ནད་པ་བྱུང་ན་དེ་ཡར་མར་ཁྱེར་མཁན་ཁྱེར་གི་སློབ་སྦྱོང་བྱེད། དེ་འདྲ་ཡིན་གཅིག་མིན་གཅིག་ང་ཚོ་འཕྲོད་བསྟེན་བཙུགས་དགོས་འདུག་ཟེར་ནས་འཕྲོད་བསྟེན་བཙུགས་རེད། འཕྲོད་བསྟེན་བཙུགས་ནས་འཕྲོད་བསྟེན་དེ་དགེ་འདུན་ལ་དགའ་ལྡན་ཆོས་འཁོར་རེད། རྒན་ངག་དབང་ཟེར་མཁན་ཤེས་དགོས་རེད། ཨ་མདོ་རེད། བློ་བཟང་ཟེར་མཁན་ཤེས་དགོས་རེད། དགེ་འདུན་དེ་གཉིས་རེད། འོ་དེའི་འོག་དེ་ལས་ཀ་བྱེད་མཁན་ཁ་ཡི་ཡོད་རེད། འོ་དེ་བཙུགས་རེད། འཕྲོད་བསྟེན་དེ་བཙུགས་རེད། འོ་ད་དེའི་གཞུག་ནས་ག་རེ་ཟེར་དགོས་ཟེར་ན་དྲིལ་བསྒྲགས་བཙུགས་རེད། དྲིལ་བསྒྲགས་ནང་བཙུགས་འདུག་ག་ལ་གི་ཁོ་རང་ཚོ་ཚོགས་འདུ་འཛོམས་མི་འདུག་དྲིལ་བསྒྲགས་བཙུགས་དགོས་ཡས་ཟེར་མི་འདུག་དེ་འདྲ་རྒྱ་ཡོག་སོ་སོའི་ནང་ལ་གི་དགེ་རྒན་ཡོད་རེད། རྒྱ་དཔོན་ཡོད་རེད། ལས་ཁུངས་ཡོད་རེད། དེའི་གི་ཐག་མ་ཆོད་ད་དེའི་གི་མ་རེད་ཞིག་མི་འདུག་ཟེར། ད་ཡིན་གཅིག་མིན་གཅིག་དྲིལ་བསྒྲགས་བཙུགས་དགོས་ཡས་མི་འདུག་ཟེར་གི་བསམ་ཚུལ་ཡ་ཡོད། གྲོས་འཆར་བཏོན་མཁན་བྱུང་བ་རེད། ལགས་སོ། གྲོས་འཆར་བཏོན་དུས་ཁོས་གན་ཡིག་འོ་རེད་ཟེར་ད། རྒྱ་ཡོག་སོ་སོའི་ནང་དགེ་རྒན་ཡོད་རེད། རྒྱ་དཔོན་ཡོད་རེད། ལས་ཁུངས་ཡོད་རེད། དེ་གི་ལས་ཀ་ཐག་གཅོད་ཚུགས་ཡོད་རེད་ཟེར། བྱེད་ཡོད་རེད་ཟེར། དེ་བྱེད་ལ་ཟེར་མཁན་མ་རེད་འདུག་ཞུ་ཡས་མེད་ཟེར། ཡིན་ན་ཕ་ཡུལ་གཅིག་པ་དང་ཤོག་ཤོག་ཁ་ཡོད་མཁན་དེ་དེ་རང་འགྲིག་འགྲིག་འདུག་ཟེར། ཕ་ཡུལ་གཅིག་པ་མེད་མཁན་ཤོག་ཤོག་ཁ་མེད་མཁན་ཉམ་ཆུང་གྲས་དེ་ལ་གི་བདེན་པའི་མཐའ་ཐུག་ས་ཁྲིམས་ཁང་ཞུགས་འདུག་ཟེར། ཁོ་རང་དེ་བཤད་ནས་ཤ་མ་གིས་དེ་ཁྲིམས་ཁང་བཙུགས་དགོས་འདུག་ཁྲིམས་ཁང་བཙུགས་རེད། ཨོ། ཁྲིམས་ཁང་བཙུགས་ཚར་དུས་ང་ཚོ་རྒྱ་གཡོག་16་བྱུང་རེད། དེ་སྔོན་མ་རྒྱ་གཡོག་15་འདུག་བ། ཨོ་ཁྲིམས་ཁང་བཙུགས་ནས་རྒྱ་གཡོག་16་བྱུང་རེད། ཨོ། ད་དེ་གི་གཏན་འཁེལ་དུས་ག་ལ་ད་དེ་གི་གཙོ་འཛིན་སུ་བཙུགས་ཟེར། འགོ་འཛིན་དེ་འགན་འཛིན་སུ་བཙུགས་ཟེར་ནས་ཀྱི་གྲོས་འཆར་བྱུང་འདུག་གི་གྲོས་ཡར་གླེང་མར་གླེང་ད་ངས་རྒྱ་ཆེན་པོ་ཤེས་གི་མེད། རྒྱ་ཆེན་པོ་ཤེས་ན་དེ་ལ་མང་པོ་ཞིག་ཡོད་རེད། ཡིན་ན་ངས་ད་ལྟ་གི་ཁྲིམས་དཔོན་དེ་ང་ཚོ་བཙུགས་ཡས་ལ་ལས་སླ་པོ་མི་འདུག་ཟེར། འོས་བླུགས་ཡོང་ན་འོས་བླུགས་འདུག་གི་འོས་བླུགས་ཡས་དེ་ལ་ཁྱད་པར་མང་པོ་ཞིག་ཡོད་རེད། འོས་དེ་ལ་གི་ལྟ་སྟངས་འགྲོ་སྟངས་མང་པོ་ཞིག་ཡོད་རེད་ཟེར། ད་ངས་དེ་རིང་གི་ཁྲིམས་ཁང་ཁྲིམས་དཔོན་དེ་ངས་དམིགས་འཛུགས་བྱེད་ཀྱི་ཡིན་ཟེར། དམིགས་འཛུགས་བྱས་ནས་ཀྱི་ཁྱེད་ཚོ་ལ་དེ་ལ་མོས་མཐུན་ཡོད་དམ་མེད་ཟེར། དེ་ལབ་དུས་གང་ག་གིས་ད་གན་དེ་བྱས་ན་འགྲིག་གི་རེད་ཟེར་བཞིན་ཡོད་རེད། དེ་མོས་མཐུན་བྱས་རེད། མོས་མཐུན་བྱས་ཡོང་དུས་ཀྱི་གན་ཡིག་བ་ད་དེར་ཉིན་དེ་རིང་སོང་གི་དྲིལ་བསྒྲགས་བཙུགས་ཀྱི་དྲིལ་བསྒྲགས་བཙུགས་ཡས་ཁྱེད་ཁས་ལེན་རེད་ཟེར། གན་རྒྱ་ནང་ཚོགས་བཅས་ནས་ཀྱི་ཁས་ལེན་རེད་ཟེར། ད་ཁྲིམས་དཔོན་དེ་ཉི་མ་དེ་རིང་སོང་གི་དར་རྒྱས་དགོན་པ་དཔའ་ཆེན་ཡིན་ད་ཟེར། ཨོ། དགེ་རྒན་སྟག་འདྲ་འདྲ་གཟིག་འདྲ་འདྲ་རྫིག་པོ་ག་འདྲ་འགྲོ་ས་དཔའ་ཆེན་འོག་མིན་ནི་མེད་ད་ཟེར། ཨོ། ང་གཅིག་གིས་ཤེས་མི་ནོར་སོང་ན་ང་དཔའ་ཆེན་འོག་མིན་ནི་མེད་ད་ཟེར། ཨོ། ཉི་མ་དེ་རིང་སོང་གི་ཁྲིམས་ཁང་གི་ཁྲིམས་དཔོན་དཔའ་ཆེན་ཡིན་ད་ཟེར། དེ་ནས་དེའི་སྐབས་སུ་ལ་ཀྱི་ད་ག་རེ་ཟེར་དགོས་རེད། དཔའ་ཆེན་ལ་ད་རོགས་པ་ག་ཚོད་བཙུགས་ཟེར། རོགས་པ་ག་ཚོད་བཙུགས་ཟེར། རོགས་པ་མི་བཞི་ལྔ་10་15་ད་ག་མི་རེ་རེ་བྱས་ག་ཚོད་ཟེར་དུས་སྐབས་ལ་དེ་ནས་གན་ཡིག་གི་ད་རོགས་པ་བཙུགས་ཡས་དེ་ཁྲིམས་དཔོན་བཙུགས་ཚར་ཟེར། ཁྲིམས་དཔོན་བཙུགས་ཚར་ཏེ་རོགས་པ་བཙུགས་ཡས་དེ་མི་10་བཙུགས་དགོས་འདི་ནི་20་བཙུགས་དགོས་འདི་30་བཙུགས་དགོས་འདི་དེ་དཔའ་ཆེན་ཁོ་རང་ཨང་ཅན་ཡིན་ད་ཟེར། ཁོ་རང་ག་ཚོད་བཙུགས་ན་དེ་དེ་བཙུགས། ཁོའི་གི་ཤེས་འོང་ན་དེ་ལ་དགེ་རྒན་དང་རྒྱ་དཔོན་ལས་ཁུངས་སུ་གི་དེ་རྒྱ་གཡོག་སུ་སུ་ལ་ལབ་ན་དེ་དེ་རེད་མི་ཡོང་། དེ་བཏུང་ངེས་མེད། དེ་ལས་ཁུངས་ག་ཚོད་རེད། རྒྱ་གཡོག་ནང་ལ་མེད་ཐབས་མེད་མེད་ཟེར་ཏེ་དེ་ཟེར་མ་ཡོང་ཟེར། ཨོ། དཔའ་ཆེན་སུ་ལ་འཛུགས་བཏུང་ན་དེ་དེ་གཏོང་དགོས་ད་ཟེར་ནས་གི་དེ་དེ་དག་དེ་རེད་བཙུགས་རེད། ཨོ། ད་དེ་ནི་66་བར་གྱི་ལེའུ་ཡིན་ད། ཨོ་ད་ལྟ་དེ་ལེའུ་ཚོགས་མེད། ད་ལྟ་དེ་པཱ་ལགས་ད་ལྟ་གསུང་ཡ་བྱས་པ་ཡིན་ན་ཉི་མ་བརྒྱ་ཤོག་15་བྱས། བརྒྱ་ཤོག་15་ཅིག་ལ་ད་ལྟ་ཁྲིམས་ཁང་ཅིག་བཙུགས་རེད་བ། དེ་16་བྱུང་། 16་བྱུང་རེད་བ། 16་བྱུང་། ད་བརྒྱ་ཤོག་ཟེར་དུས་བརྒྱ་ཤོག་གཅིག་ལ་མི་100་ད་ཉུང་མཐའ་ཡོད་རེད་བ་ད། ད་དེ་མི་100་ཕལ་ཆེར་མི་100་རེད། ལགས་སོ། 100་རེད། མང་ང་མང་ང་ལ་མི་200་རེད། ངེད་ཚོ་རྒྱ་གཡོག་ལ་འཛོམས་དུས་མི་200་འཛོམས་ཀྱི་རེད། ལགས་སོ། དེ་མིན་ད་འགའ་80་སོ་འདི་ག་90་སོ། ད་འགའ་100་སོ་དེ་འདྲ་ཡོང་གི་རེད། 59་ནས་དེའི་བར་དེ་ལ་མི་མང་ཤོས་འདྲ་བོ་ག་ཚོད་ཟེར་ཡོད་ན། མང་ཤོས་དེ་1500་ཤེས་དགོས་རེད། ཨ་ལས་1500། མི་1500་ཤེས་དགོས་རེད། འགའ་གི་མཐོ་ཤེས་དགོས་རེད། འགའ་གི་དམའ་ཤེས་དགོས་རེད། འགའ་1000། ག་2000་ཤེས་དགོས་ཤེས་མ་ཡིན་གི་1000་ཚེ་ཞག་1500་རེད། དེ་འདྲ་ཡིན་ན་པཱ་ལགས་ད་ཅིག་བལ་ཡུལ་ནང་ལ་ཅིག་ གློ་སྒྲིག་འཛུགས་ཀྱི་ད་དེའི་སྐབས་སུ་འབའ་བ་ཡེ་ཤེས་ཆགས་དགོས་རེད་བ། རེད། རྒན་ཡེ་ཤེས་ཟེར་གི་འདུག་རྒན་ཡེ་ཤེས་ཀྱིས་རྦད་དེ་ད་ཅིག་གློ་སྒྲིག་འཛུགས་དེ་རྦད་དེ་ཚགས་པར་སྒྲིག་འཛུགས་ཆེན་པོ་ཅིག་བཟོ་བཞག་འདུག་བ། ད་ཁོ་ཁྲིམས་དང་སྒྲིག་གཞི་ཡོད་རྒྱུ། ཁོ་ད་ཅིག་མི་ཚང་མ་ལ་དེ་འདྲས་ཅིག་བཟོ་བཙུགས་པ་ཡིན་ན་བལ་ཡུལ་གཞུང་གིས་དེའི་སྐབས་ལ་ཅིག་དེ་ཚགས་པར་དེ་འདྲས་བཙུགས་ཆོག་གི་མེད་ད་ཟེར་ནས་བལ་ཡུལ་གཞུང་གིས་གནོན་ཤུགས་འདྲ་བོ་དང་དེ་འདྲས་སྤྲད་ཀྱི་ཡོད་མ་རེད། ད་ངས་ཞུ་ག། 66གི་ནང་འཁྲུག་ལ་གི་ད་ཤང་ལ་གྲྭ་བཙུན་མང་པོ་བསྐྱབས་པ་རེད། གྲྭ་བཙུན། དེ་ཚོ་གྲྭ་བཙུན་དེ་ཚོ་སོ་སོ་འགྲོ་མྱོང་མེད། རྒྱག་མྱོང་མེད། རྫུན་གྱིས་ནི་ཅི་ཡོད་རེད། ཨོ། གྲྭ་བཙུན་མང་པོ་བསྐྱབས་ནས་ཀྱི་ཕར་ལ་དངོས་གནས་དྲང་གནས་ཟེར་ག་རེ་ཟེར་དགོས་རེད། གསང་བའི་གི་ཡིག་ཆ་ལེན་པ་དང་ས་ཁྲ་ལེན་པ་དང་ཀ་པ་སི་ལེན་པ་དང་མོ་ཊ་གཏོར་བ་དང་། ཨོ་དེ་ནི་རྒྱ་མི་བསད་ཀྱི་གནས་ཚུལ་མང་པོ་བྱུང་རེད། ཡིན་ན་དེ་རྒྱ་མི་ག་ཚོད་བསད་དེ་ང་ཤེས་ཡ་མེད། ཨོ་རྒྱ་མི་ག་ཚོད་བསད་ཤེས་ཡ་མེད། ཨོ་ཚུར་ལ་ངས་དྲན་ག་ལ་མི་མགོ་12། མི་མགོ་12དེ་རྐྱེན་ལམ་བཏང་སོང་། རྒྱ་གི། ཨོ་མི་མགོ་བཞི་དེ་རྨས་སོང་། རྨས་མ་བཞི་བོ་དེ་འདས་གྲོངས་འགྲོ་མ་སོང་། ཨོ། ད་དེ་གི་ཕྱིན་དེ་རེད། ད་དེ་ག་རེ་ཟེར་དགོས་རེད། 66ཕ་གི་ལས་ཀ་རེད། ཨོ་དེ་66ཡར་ནང་ལས་ཀ་རེད་ད། ཨོ་ད་དེ་ནི་དེའི་གཞུག་དེ་ནི་གི་ད་67རེད། ད་67ལོ་ནི་གི་ཁོ་ག་རེ་ཟེར་དགོས་རེད། ཨ་རི་རོགས་ཚོགས་བྱེད་དགོས་རེད། ཨ་རི་རོགས་ཚོགས་མཚམས་འཇོག་བྱེད་པའི་ཟེར་གི་སྐད་ཆ་དེ་བྱུང་རེད། སྐད་ཆ་དེ་བྱུང་དུས་སྐབས་ལ་འོ་ད་གན་ཡིག་གི་ནུས་པ་དང་འགྲོ་སྟངས་དང་གང་ག་གི་ད་དཔེ་གན་ཡིག་གི་གཞི་མི་འདུག་བཟོས་མི་འདུག་ཟེར་གི་སྐད་ཆ་དེ་ལྷག་འོང་གི་རེད། ད་ཁོས་སེམས་ཡུལ་ཤག་ན་གང་ན་ཞིག་སང་འོ་ལེ་མི་མེ་ལེ་མི་ཡི་ད་ནི་གནས་ཚུལ་དེ་ལྷག་རེད། གནས་ཚུལ་ལྷག་དུས་ཁོས་སྐབས་དེ་ད་གན་མ་དྲང་དང་གན་རྩིས་དངོས་གནས་མེད་པ་དང་ད་གནས་ཚུལ་མང་པོ་བྱུང་ནས་དེ་ནི་གན་ཞེ་པོ་རྒྱག་དགོས་ལ་སོང་རེད། དེའི་སྐབས་སུ་གི་གན་ཞེ་པོ་རྒྱག་ཨང་དུས་ཡར་ག་རེ་ཟེར་བ་གན་གྱི་ཚབ་པ་བསྐོས་ཟེར་ག་ལ་དྲུང་ཡིག་ལྷ་མོ་ཚེ་རིང་གི་བསམ་ཚུལ་ཅིག་ཕུལ་ཡོད་རེད། དྲུང་ཡིག་ལྷ་མོ་ཚེ་རིང་བསམ་ཚུལ་ཅིག་ད་ལྟ་དངོས་གནས་དེ་ང་ནས་བསམ་བློ་བཏང་ཚེ་ང་ཚོ་མི་ལྐུགས་པ་རེད། ལྐུགས་པ་རེད་བ། ཕངས་པོ་རེད་དྲན་གྱི་འདུག་དྲུང་ཡིག་ལྷ་མོ་ཚེ་རིང་བསམ་ཚུལ་སྐབས་བཏོན་འོང་ས་དེའི་སྐབས་སུ་རུ་ཚོགས་ཐེངས་བཅས་ལ་ང་ཚོ་གན་ཡིག་ཞོག་ཡོད་ཟེར། གན་ཡིག་འགྱུར་བ་མ་གཏོང་ཟེར། གན་ཡིག་ཤེས་ལམ་འགྲོ་གི་མ་རེད་ཟེར། ལམ་མི་འགྲོ་ཞིག་ང་ཚོ་འགྲོ་ཐོག་ཏུ་རྙོག་དྲ་མ་གཏོགས་ཡོང་ངེས་ཡོད་མ་རེད་ཟེར། གན་ཡིག་རང་འཇགས་ཞོག་ཟེར། གན་ཡིག་གི་ཆག་རོགས་ལ་ཨང་དུས་ཡོད་རེད་ཟེར། ད་སྨན་ཤོག་ཁོ་འཇོག་རེད་ཟེར། ཨང་དུས་ཀྱི་ཡོན་ཏན་སློབ་སྦྱོང་གི་ད་གང་ཟག་ཁོ་གཅིག་ནི་ཕུན་སུམ་ཚོགས་ཐོག་རེད་ཟེར། དེ་ནི་དེའི་རྒྱབ་ནས་ཀྱི་བདེ་སྲུང་ལས་ཁུངས་དེའི་རྒྱབ་ནས་ཀྱི་ལོ་60གན་རྒྱ་ཟེར་དགེ་རྒན་རྣམ་པ་ཚོ་རེད། དེ་ནི་གང་ག་ལྟ་ཡི་བལྟས་བྱས་ནས་ང་ཚོ་དེ་ག་ལེ་ག་ལེ་ང་ཚོ་ལས་ཀ་བྱེད་དགོས་ཟེར། ད་འདི་དངོས་ལ་ཀྱི་ལམ་སང་དེ་ནི་གན་བྱེད་པ་བརྒྱབ་ནས་ང་ཚོ་ལམ་འགྲོ་གི་མ་རེད་ཟེར་ལབ་པ་རེད། དམངས་གཙོ་ཟེར་མཁན་དེ་ཁྱེད་རང་མི་ཡག་པོ་ཞིག་སྐད་ཆ་ཡག་པོ་བཤད་ནས་དེའི་རྒྱབ་སྐྱོར་དེ་ངའི་སེམས་ངོ་མ་བྱས་ཤེས། ཨོ། ཅིག་ཁ་བདེ་བོ་དུར་ཅིག་འདྲ་ཆགས་པོ་བཤད་ཡོད་ན་ད་དེ་ཡག་འདུག་ཟེར། དེའི་སོ་འགྲོ་བ་བྱས་ནས་ཀྱི་གང་ལྟར་གྱི་མང་དུས་ཉུང་དུས་བྱས་ཏེ་གན་ཆེ་བོ་རྒྱག་དགོས་འདུག་གན་ཆེ་བོ་མ་རྒྱག་འགྲིག་གི་མི་འདུག་ཟེར་ནས་ཀྱི་དེ་གན་ཆེ་བོ་རྒྱག་རེད། ཨོ། གན་ཆེ་བོ་རྒྱབ་ནས་གན་གྱི་ག་ཚོད་ག་ཚོད་གོ་གནས་དང་རྩིས་དང་དེ་ཚོ་གི་གཙང་མ་བཟོས་ནས་ཨང་རུ་རྩིས་མ་སྤྲད་རེད། ཨོ། དབང་འདུས། ཨོ། ཨང་འདུས་ས་ད་གི་གན་ཡི་བྱེད་པོ་དེ་ར་འབའ་བ་ཡི་ཚབ་པོ་དེ། ཨོ་དེ་བྱེད་པོ་མ་ག་ཚོད་ག་རེ་རྩིས་ལ་མ་བྱས་རེད། ད་ཞིག་ནི་ཡ་ལྡི་ལི་ལ་ཆོ་མི་འདུག་ཁོ་རང་ནང་ལ་སྐད་ཆ་བྱེད་དུས་ཨོ་ཡ་ཟེར། ད་ང་ཚོ་ལས་ཀ་དེ་ཡི་ད་ཐུག་པ་ངས་གཞུང་མི་མང་གི་དོན་དག་ལྷག་བསམ་རྣམ་དག་གིས་ངས་ལས་ཀ་བྱས་ཡིན། དེ་ག་ལ་མ་སོང་དུ་ག་ལ་སོང་འདུག་ཟེར། སྐྱོན་མི་འདུག་ཟེར། ཡར་སླེབས་དུས་ནང་འགྲུབ་ནི་མེད་ཟེར་ལབ་རེད། ནི་ཁོ་ཚོ་འབྱོར་ཐུབ་པ་མ་རེད། གན་ཡིག་ཡར་འབྱོར་ཐུབ་པ་མ་རེད། ཨང་རྒྱུགས་ཡར་འབྱོར་ཐུབ་པ་རེད། དུམ་བུ་གཉིས་ཆའི་ནང་འཁྲུག་ལངས་ཚར་རེད། ད་67ནང་འཁྲུག་ལངས་ཏེ་རྙོག་དྲ་དུམ་བུ་གཉིས་ཆད་སོང་ང་། དུམ་བུ་གཉིས་ཆད་ནས་སྐད་ཆ་མ་ཡི་དོན་མ་འགྲོ། དངོས་གནས་དྲང་གནས་ད་སྡུག་ཅག་ཆགས་སོང་ང་། དེ་སྐབས་སུ་ལ་བོད་མིའི་སྒྲིག་འཛུགས་ལ་བོད་གཞུང་རེད་བ། ད་བོད་གཞུང་ལ་འབྲེལ་བ་བྱེད་ཀྱི་ཡོད། བོད་གཞུང་ལ་སྒྲིག་འཛུགས་འབྲེལ་བ་སུ་རེད། དེ་ནི་ར་ཀྲོ་ངག་དབང་དང་ག་རེ་ཟེར་དགོས་རེད་ཅིག་ཡོད་བ། ཁོང་གི་ཨ་ནི་ཁོང་གི་བཀའ་བསྟན་གོ་སེམས་དུ་ཁང་སེམས་པ་བཀའ་བསྟན་དང་། དེ་ནི་གི་དེ་བཟུང་གི་དྲུང་ཡིག་བསྟན་པ་འཕྲིན་ལས་ཟེར་མ་རེད། དྲུང་ཆེ་བསྟན་པ་འཕྲིན་ལས་ཟེར་གོ་སླེབས་ཡོད་རེད། བྱས་ཡོད་རེད། ཨོ། ད་དེ་བྱས་དེ་དུས་སྐབས་ལ་གི་དེ་ནི་ད་60། ཨོ་དེ་ནི་69ལ་གི་གན་གི་ཤོག་ཁ་དེ་གང་ག་དེ་ནི་གི་ཁོ་ལག་ཆ་རང་རིགས་ཀྱི་དེ་ངོ་སྐོར་བྱས་དེ་གན་ཡིག་ཤོག་ཁ་དེ་བལ་ཡུལ་མགོ་བཏགས་རེད། ཨ་ལས་69ལོ་ལ། ཨོ་69ལོ། 69ལོ་མགོ་བཏགས་ཞུས་ཡོད་རེད། བར་སྐབས་ཅིག་ལ་འབའ་བ་ཡེ་ཤེས་ཕ་གི་ནེ་པ་ལ་གཞུང་ལ་མགོ་བཏགས་ཚར་དེ་བྱས་ཚར་དུས་སྒང་ལ་དེ་ནི་ཁོ་ཚོ་དམག་མི་དེ་དེ་ནི་ང་ཚོ་དམག་སྒར་ནང་སླེབས། དེ་ནི་ཁོ་ལག་ཆ་སྤྲད་དགོས་རེད་ཟེར། ང་ཚོ་བརྒྱ་ཤོག་དེ་འདྲ་སླེབས་སོང་རེད་བ། ང་ཚོ་བརྒྱ་ཤོག་ནང་ལ་དམག་མི་གང་དེ་སོང་། ད་གང་དེ་དུས་དེ་དུས་ལག་ཆ་རྩིས་བརྒྱབ་ཡོད་མ་རེད། ད་གཞུག་ནས་ལག་ཆ་དེ་པུ་རེ་བཙོང་བསམ་པ་ཟེར་དུས་རྩིས་བརྒྱབ་ནས་དེ་ནི་ཁ་ཆེ་གཅིག་གི་དཀོན་མཆོག་ཟེར་ད་རེད་མ་སོང་ཟེར་གྱི་འདུག་ད་ནི་ཚར་སོང་ཟེར་གྱི་འདུག་དཀོན་མཆོག་དེ་ལས་ལས་དེ་ཤི་ན་ཡག་འདུག་ཟེར་གྱི་འདུག་ད་ང་ཚོ་གི་རྒྱ་མི་ཁ་གཏད་བཅར་ཡས་དེ་བཅར་ཐུབ་མ་སོང་། སྐྱབས་མགོན་རིན་པོ་ཆེ་གདན་དྲངས་ཐུབ་མ་སོང་། ད་དཔེ་བསགས་སོང་ཟེར་མཁན་དཔེ་བློ་ཕམ་བྱེད་མཁན་རྐྱང་རྐྱང་རེད། དེ་ནི་ལོ་ཁ་ཤས་མཚམས་ནས་དེ་ནི་ནང་འཁྲུག་རྒོད་སོང་བ། ནང་འཁྲུག་རྒོད་ནས་དེ་ནི་དཔེ་བཅུ་ཤོག་ན་མི་10སྟོབས་ཙམ་ཡོད་སོང་ན་ནམ་རྒྱུན་གྱིན་དུ་ཧ་ཧུ་ཟེར་གྱི་ཡོད་ན་ དེའི་སྐབས་དེ་ལ་དེ་ནི་དཔེ་གང་རེ་ཅིང་ལོག་ལོག་འགྲོ་དེ་ངས་ནི་མེད་དེ་ཁྱོད་དེ་འདྲ་རེད་འདི་འདྲ་མ་རེད་དེ་ནི་བཤད་མཁན་གཅིག་ཀྱང་ཡོད་མ་རེད། དེ་ནི་ནང་འཁྲུག་དམག་རྒྱག་ད་ནི་དམག་རྒྱག་ས་ལྟེ་བ་དེ་ང་སྡེ་ཚན་དགུ་པ་རེད། ཤར་ཕྱོགས་ལ་འཁེལ་དགོས་རེད། དེ་ཕར་ཕྱོགས་དེར་སྡེ་ཚན་གསུམ་པ་དེ་རེད། འོ་སྡེ་ཚན་གསུམ་པ་དེར་དེ་ནི་མི་པུ་ར་དེར་འཛོམས་བཅོས་ནས་དེ་ནི་དགོང་དག་དམག་རྒྱབ་དུས་སྒང་ལ་ཡིན་ན་རྟ་མང་པོ་བསད་ཡོད་རེད། མི་འཇིགས་པ་བསད་ཡོད་མ་རེད། མི་པུ་ར་མནར་ཐོག་བསད་དེ་ནི་ཕར་བྲོས་སོང་རེད། འབའ་བ་ཞེས་བྱ། འོ་དེ་འདྲ་བྱས་ནས་ཡར་བྱས་མར་བྱས་དེ་ནི་ཟླ་བ་ཁ་ཤས་ཚར་ནས་དེ་ནི་གོ་ལག་ཆ་པུ་ར་རྩིས་སྤྲད། རྩིས་སྤྲད་ཚར་ལ་གཞུག་གུ་ལ་དེ་ནི་ད་ནེ་པ་ལི་དང་དེ་བས་ཀྱི་ད་པའི་ཁམས་ང་ཚོ་དེ་གི་དེ་མགྱོགས་མི་དེ་ད་པ་ཁོ་རང་པ་ནེ་པ་ལ་མ་གཞིས་ཆགས་ཁོ་ཚོ་གི་བཟོས་བཞག་གཞིས་ཆགས་ཡོད་རེད། གཅིག་གཅིག་ཡོད་རེད། གཉིས་ཡོད་རེད་ཟེར་ནས་ད་དུར་དེ་ཆོག་ཡོད་མ་རེད་ཟེར་མ་འགྲོ་དགོས་རེད་ཟེར་གི་འདུག་སྐལ་བཟང་སྦུག་ཟེར་དུ་དུར་འོ་ད་དུར་མི་པུ་ར་དུར་འཛོམས་ནས་དེ་དུས་བློ་རྒྱལ་པོ་གི་རོགས་པ་ཡག་པོ་བྱས་ཡོད་རེད། ད་ཁོ་རང་ལག་ཆ་ནས་རྩིས་སྤྲད་ཚར་རེད། དེ་ནི་འདི་ས་ཆ་དུར་བཞག་རོགས་ཟེར། ད་དུར་བཞག་རོགས་ཟེར་དུས་སྒང་ལ་ཁོ་ཚོ་དམག་མི་ཉན་ཡོད་མ་རེད། ད་ག་ཅི་ནེ་པཱལ་གཞུང་ཨང་ཆེ་གི་རེད་བ། འོ་དེ་འདྲ་བྱས་ཏེ་ཉི་མ་གཉིས་ཟེར་མཚམས་ནས་དེ་ནི་མཚན་ཆུ་ཚོད་10་པ 11་ཅིག་ལ་འོ་ད་སང་ཉིན་མི་50་འགྲོ་དགོས་རེད་ཟེར་གི་འདུག་སྤོག་ར་ལ་མ། སྤོག་ར་འགྲོ་དགོས་རེད་ཟེར་གི་འདུག་དེ་ནི་སྤོག་ར་འགྲོ་ནས་ད་ང་ཚོ་དུར་དམག་མི་པུ་ར་དུར་འཛོམས་བྱས་ཏེ་གྱེན་རྒྱག་དགོས་རེད་ཟེར་གི་འདུག་འོ་དེ་ནི་ང་ཚོ་མི་ང་ཨང་ཀི་གསུམ་གྱེན་ཐོན་འོང་ད་ཨང་ཀི་གསུམ་པ་རེད། ང་ཚོ་མི་ད་50་སང་ཉིན་འགྲོ་ཡས་གྲ་སྒྲིག་བྱེད་དགོས་རེད་ཟེར་གི་འདུག་ད་སང་ཉིན་འགྲོ་ཡས་ཟེར་དུས་སྐབས་དུ་ས་ལ། དེ་པུ་ར་ཐག་ཆོད་ཚར་དུས་སང་ཉིན་ལམ་ཁ་ལ་འགྲོ་སོང་བཏང་ཡས་པད་ཤག་ལེན་ག་ཤོག་ཟེར་འདུག་དེ་ནས་མགོ་བོ་ལེན་ཡས་ཀྱི་དུག་ལོག་གི་པད་ཤག་དང་ཡར་མར་བྱས་ནས་སྒོར་མོ་800་རེ་900་རེ་གཅིག་སྤྲད་སོང་། དེའི་སྐབས་སུ་ནེ་པ་ལི་པད་ཤག་ད་སང་ཉིན་ཆུ་ཚོད་7་པ་རེད། 7་པ་ནས་སྐལ་བཟང་སྦུག་ཟེར་དུས་དེ་ནས་མར་རྫོང་ཟམ་པ་མར་ཅིག་ཐོན་ཡོང་དུས་རྫོང་ཟམ་པ་དེ་དུས་སྒང་ལ་ད་དཔེ་དེ་རྫོང་རྩིས་མི་དེ་བས་ཀྱི་ད་དཔེ་ཁམས་པ་ཏག་ཏག་བཟོས་རེད་ཟེར་ནས་དེ་ནི་ང་ཚོ་ཁྲིད་འགྲོ་བ་དཔོན་པོ་ཞིག་ཡོད་རེད་བ། དེ་ནི་སྐེ་ལ་མེ་ཏོག་བསྐོན། དེ་ནི་གེ་དེ་འདྲ་རྒྱལ་སྒོ་དེ་འདྲ་བཟོས། གཡས་གཡོན་ལ་ཆུ་འགག་རིགས་དེ་འདྲ་ནང་ལ་མེ་ཏོག་བཞག་ད་ཁོ་ལ་མཛེས་པས་ཁོ་ལ་ཕེབས་བསུ་ཞེ་པོ་ཞིག་ཡིན། ད་ང་ཚོ་ལ་མེ་ར་བབས་དགོས་རེད། ད་ཁམས་པ་དེ་ང་ཚོ་ནི་ག་རེ་བྱེད་དགོས། ད་ལག་ཟེར་ནི་པུ་རེ་རྩིས་ཟེར། ད་རྫོང་ཟམ་པ་ཟེར་ས་དེ་ནི་མར་སུ་འགྲོ་དུས་སྒང་ལ་ད་ལྟ་ཁྱེད་རང་གོ་མྱོང་ཚ་རོགས་གཞིས་ཆགས་ཤིག་ཡོད་རེད། བོད་པ་གཞིས་ཆགས། ད་དེ་གཞིས་ཆགས་མི་མང་པུ་རེ་ད་ངུ་དེ་གོ་རེད། ད་དཔེ་བསགས་སོང་དཀོན་མཆོག་གསུམ། པུ་ར་དཔེ་ཁོ་རང་ཁྱི་ཨབ་ལི་ནང་རྐྱང་རྐྱང་ངུ་དེ། འོ་དེ་ནས་ངུ་དེ་ད་དེ་ནས་བྱས་ནས་ཡར་མར་བྱས་ནས་དེ་ནས་དེ་རིང་གི་ཉི་མ་ཆུ་ཚོད་7་8་ཀྱི་ས་ཆ་དེ་གི་མི་100་དེ་གི་སྐྱེས་ཡོད་ན། དེ་རིང་སྐྱེས་ས་དེ་རིང་དེ་ས་དགོང་དག་དུ་རུ་ཁ་ལག་ཟ། སང་ཉིན་དེ་རིང་སྐྱེས་ཡོང་གི་མི་དེ་སང་ཉིན་ཡར་བེག་བྱས་འགྲོ་གི་རེད། ཡང་ཕར་ཕྱོགས་རྩིས་སྤྲད་ནས་ཉི་མ་5་ལ་སྤོག་ར་སླེབས། སྤོག་ར་སླེབས། སྤོག་ར་སླེབས་དུས་ད་ལྟ་ང་ཚོ་ཁྱེད་རང་ཧ་གོ་གི་ད་ལྟ་སྤོག་ར་ཨ་ན་པུར་ན་ཡོད་བ། ལོ་སྒྲིག་འཛུགས་ཀྱི། འོ་དེ་དུས་འགན་འཛིན་དེ་རྒན་དབང་རྒྱལ་རེད། ལི་ཐང་དབང་རྒྱལ། འོ་དེར་སླེབས་དུས་སྒང་ལ་ང་ཚོ་ལ་ཕེབས་བསུ་ཞུ་བའི་ཇ་དང་དེ་བ་གྲ་སྒྲིག་བྱས། ད་དུར་ང་ཚོ་དུར་བཞག་སོང་། ད་དེ་རིང་ཉི་མ་གཅིག་ཉི་མ་གཉིས་ཟེར་གྱི་སྤོག་ར་བཞག་རོགས་ཟེར་གྱི་འདུག་སྤོག་ར་བཞག་རོགས་ཟེར་དུས་སྐབས་སུ་ལ། ཁྱོན་ནས་ཡོད་མ་རེད། ད་ལྟ་འགྲོ་དགོས་རེད་ཟེར་གྱི་འདུག་ཆུ་ཚོད་3་4་3་ཟེར་གྱི་ལམ་ཁ་ལ་འགྲོ་དགོས་རེད་ཟེར་གྱི་འདུག་དེ་ནས་ང་ཚོ་ཁོ་རང་གི་མོ་ཊ་བཱ་སི་ཡོད་མ་རེད། སྐྲ་རགས་དེ་འདྲ་གྲ་སྒྲིག་བྱས་བཞག་བྱེ་མ་བླུགས་ས་སྐྲ་རགས་ཡོད་བ། འོ་དེ་འདྲའི་གྲ་སྒྲིག་བྱས་བཞག་འོ་དེ་འདྲའི་ནང་སྐྲ་རགས་ནང་ཁྱེར་ནས་འགྲོ་སོང་། དེ་ནས་ག་རོ་རེད་འདུག་དེ་ང་ཚོ་བབས་ས་དེ་རུ་སླེབས་སོང་། དེ་ནས་རེ་ཅིག་སུ་གང་འགྲོ་དགོས་རེད་ཟེར་གྱི་འདུག་དེ་ནས་ང་ཚོ་མཚན་དེ་འདྲ་འགྲོ་ཡ་འདི་ཆར་པ་ནས་ཆར་པ་རྒྱག་གི་འདུག་དེ་ནས་ཁང་པ་ཆེན་པོ་ཞིག་ནང་སྐྱེལ་སོང་། ད་ད་ལྟ་ཤང་ཚ་ནའུ་ཀོ་ཏྲ་ཟེར་ས་དེ་རེད་ད། འོ་དེའི་སྒང་སྐྱེལ་སོང་། དེ་ནས་མཚན་ཆུ་ཚོད་12་ཟེར་ཅིག་ལ་ཁ་ལག་ཞིག་སྤྲད་སོང་། འབྲས་ད་ལི་ཅིག་དེ་བཙོན་པའི་ཁ་ལག་རེད་ཤག་བཙོན་པའི་ཁ་ལག་རེད་ཤག་སང་ཉིན་ཞོགས་པའི་ནམ་ལངས་འོང་དུས་སྐབས་སུ་ལ་མ་གི་དུ་བཙོན་ཁང་ཆེ་ཡོག་ཏུ་མ་གི་དུ་ལག་པ་རྐང་པ་པུ་ར་ལྕགས་བརྒྱབ་ཁྲིད་འདུག་འོ་དེ་དུས་ང་ཚོ་བཟང་རྩིས་བྱས་ནས་ང་ཟླ་བ་7་བསྡད། 73་ལོ་ལ་གི་ང་ཚོ་དྲུང་ཡིག་ལྷ་མོ་ཚེ་རིང་ཀ་ཏི་མན་ཌུ་ཕེབས་རེད། ཀ་ཏི་མན་ཌུ་ཟེར་བལ་ཡུལ་རྒྱལ་ས་ལ། བལ་ཡུལ་རྒྱལ་ས་ཕེབས་ནས་ཀྱི་ཡར་སྤོག་ར་ཕེབས་རེད། ཨོ། སྤོག་ར་ཕེབས་དུས་སྒང་ལ་གི་དྲུང་ཡིག་ལྷ་མོ་ཚེ་རིང་དུར་བཞུགས་སོང་རེད། ནེ་པ་ལ། བཞུགས་སོང་རེད། བཞུགས་སོང་ནས་ཁ་ཚོ་དྲུང་ཡིག་ལྷ་མོ་ཚེ་རིང་གི་བཙོན་འཇུག་བྱས་སོང་རེད། ཨོ། དེའི་མཉམ་པོ་ལ་ཆབས་ཅིག་ལ་གི་དེ་ནི་ལི་ཐང་གི་རག་རག་དར་རྒྱས་དགོན་པའི་གི་ངག་དབང་ཕུན་ཚོགས། ཤ་ཏིང་གི་བསྟན་འཛིན་འགྱུར་མེད། ཤོ་རྡོ་བ་གི་བཀྲ་ཤིས་དོན་ལྡན། དར་རྒྱས་ཡིད་ལྷུང་གི་རྒན་པད་དཀར། ཁ་སང་ལ་ཤོ་རྟ་སློབ་གསུམ་གྱི་བསོད་ནམས་ཚེ་དབང་བསོད་ནམས་ཚེ་རྒྱལ། ཨོ་དེ་བྱས་ནས་ཀྱི་མི་དྲུག་དེ་དུས་བཙོན་སོང་འཇུས་སོང་རེད། ཨོ་དེ་ནས་འཇུས་པ་རེད། མི་དྲུག་དེ་འཇུས་ནས་འོ་རུ་དག་ཚར་དུས་སྐབས་ལ་ ད་དག་ཚར་དུས་ཁ་ནི་ད་ནེ་པ་ལིང་གི་བཀའ་ག་རེ་གཞུང་བཀའ་གང་གནང་ཟེར་དུས་ཁ་ལ་ད་ཁྱེད་རང་ཚོ་ཁོ་ལག་ཆ་རྩིས་སྤྲད་དགོས། ཁྱེད་རང་གཞིས་ཆགས་ངོ་བོར་གྱུར་དགོས་ཡོད། ཁྱེད་རང་གཞིས་ཆགས་ངོ་བོར་གྱུར་ནི་གི་མ་གྱུར་དང་ཁོ་ལག་ཆ་རྩིས་མ་སྤྲད་བྱུང་བ་ན་ཁོ་ཚོ་དམག་མི་བཏང་ནས་གཏོར་གྱི་ཡིན། བཙན་གཏོར་ག་ཚོད་རེད། ད་ད་ལྟ་མགོ་ཐོག་མ་ཞུགས་རྒྱུ་དེ་ཚོ་ཟེར་བ་ར། འོ་མ་ད་དེ་དུས་ནི་དེ་དུས་ཁོ་ལག་ཆ་རྩིས་སྤྲད་མེད་ར་བ། འོ་དེ་ལ་ལྷ་མོ་ཚེ་རིང་གི་དྲུང་ཡིག་ལྷ་མོ་ཚེ་རིང་དག་ནི་ད་ནེ་པ་ལིང་བཀའ་དེ་གནང་དགོས་རེད་ཤེས་དགོས་དེ་གོ་ར། ཁོ་དག་ཚར་དུས་ཁོ་ལ། འོ། ད་དེ་ཤེས་ཐུབ་ཀི། དེ་ནས་དེའི་སྐབས་སུ་ལ་གི་ད་ག་ཚོད་ཀི་རེད་གི་ཨང་རྒྱུག་བྱས་ཡ་ལུ་རུ་དགེ་རྒན་རྣམ་པ་བྱས་གང་ག་གི་ད་ཁོ་ལག་ཆ་རྩིས་སྤྲད་ཀྱི་མེད་ད། ཁོ་ལག་ཆ་རྩིས་སྤྲད་ལི་ལ་ད་ང་ཚོ་ཤི་ན་ག་སི། འཛིང་ངེས་ཡིན་ཟེར། ཨོ་འཛིང་ངེས་ཐག་བཅད་རེད། སྡུག་ཅག་ཞེ་པོ་ཞིག་རེད་ཟེར། སྐྱབས་མགོན་རིན་པོ་ཆེ་ཁོ་རང་བཀའ་དྲིན་མ་གཏོགས་ཅིག་སྡུག་ཅག་ཞེ་པོ་རེད་ཟེར་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་མ་བྱས་ནས་ད་དེ་ནི་སྐྱག་པ་བཙོན་ས་རེད། ད་འུ་རུ་ཙེ་སེང་གེ་སེང་གེ་རེད། སེང་གེ་སེང་གེ་དག་མཁན་དག་མཁན་རེད། ད་བཀའ་བསྟན་སྨན་དུ་བོད་ཡུལ་ཚང་ཐོག་ལ་བོད་མི་ཡོངས་རྫོགས་ག་རེ་བཟོ་གི་རེད། བཟོ་གི་རེད་པ་ཡ། དེ་དུ་དེ་བྱས་རེད། དེ་ནས་ཁོ་ལག་ཆ་རྩིས་སྤྲད་ཀྱི་མེད་ཟེར་དུས་ག་ལ་ད་ནི་ཡ་སྤོག་ར་དེའི་སྐབས་སུ་སྤོག་ར་ནི་ཡ་ལམ་ཁ་དེ་སྤོག་ར་ཁེལ་འགྲོ་རེད། གློ་འགྲོ་ཡ་དེ་གློ་འགྲོ་ཡ་དེ་སྤོག་ར་ཁེལ་འགྲོ། ད་དེའི་སྐབས་སུ་མོ་ཊ་ཡོད་མ་རེད། ད་ནེ་པ་ལི་དམག་མི་ད་དམག་མི་ཉིན་གཉིས་པའི་100 200 100 200 300 50 60་བྱས་ནས་སྐོར་ར་ཡ་ན་ར་ར་ར་ནར་ཅིག་ད་འགྲོ་གི་ཡོད་རེད། ད་ཁམས་པ་གཏོར་ཡས་ཡིན། ལོ་60་ཟེར་སྐད་ཆ་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཅིག་བསྩལ་འདུག་ཨ། བཀའ་ཡིག་བསྩལ་ནས་ད་ལྟ་ད་བལ་ཡུལ་གཞུང་ལ་གོ་མཚོན་འདི་ཚོ་རྩིས་སྤྲོད་རོགས་བྱས། ད་དེ་ད་ཁོ་ཚོ་ད་ལྟ་དབང་འདུས་ཁོ་ཚོ་གིས་ངོས་ལེན་མ་བྱས་ར་ད། མ་བྱས་མ་བྱས། མ་བྱས་དེ་མ་གོ་དེ། དེ་ངོས་ལེན་མ་བྱས་ནས་ཀྱི་ད་དེ་འཛིང་ངེས་ཡིན་ཟེར་ནས་ཀྱི་ནེ་པ་ལིང་ནས་ཡ་དེ་འགྲོ་ཅིག་བྱེད་དོ་ད། ཡ་ལུས་ནི་ང་ཚོ་དམག་མི་དེ་དམག་མི་ཅིག་ཡོད་ཟེར་ཏེ་དེ་གི་གང་ག་ས་ཟིན་ནས་ཀྱི་ཟམ་པ་བཤིག་མཁན་ཟམ་པ་བཤིག་ཅེས། ག་ཟུག་རེད། རྫོང་གཏོར་མཁན་རྫོང་ཟམ་པ་ཟེར་མཁན་ཡོད། དེ་གཏོར་མཁན་དེ་གཏོར་མཁན། རྒྱ་གཡོག་ནང་གི་དམག་མི་གང་རེ་ཟིང་རྒྱ་གཡོག་གང་རེ་ཟིང་ཆགས་ཐུབ་ར། ཨོ་དེ་གང་ག་ཞིག་ནི་ཅི་ནི་པའི་དམག་མི་20 30 10 20་ཆེ་ཧར་ཚོ་རེ་ཟིང་དང་ཤིང་ནགས་སེང་གྲམ་དམག་སྒར་དེ་ཡོད་མ་རེད། ཨོ་ད་འཛིང་ངེས་ཁོ་རང་གི་ཐག་བཅད་ཚར་རེད། ཨོ་འཛིང་ངེས་ཐག་བཅད་ཚར་དུས་ག་ལ་གི་དེ་ནི་ག་རེ་ཟེར་དགོས་ར། སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས། སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་སྐུ་མདུན་གྱི་དེ་ནི་ག་རེ་ཟེར་དགོས་ར། གསུང་བྲིས་བསྐུར་ནས་ཀྱི་ཡ་ལོ་གསུང་བྲིས་འབྱོར་རེད། ཨོ། ད་གསུང་བྲིས་དེ་ན་གང་ངོ་ཟེར་ན་ད་ཁྱེད་རང་ཚོ་ནེ་པ་ལིང་ལ་དགྲ་མ་རྒྱག་ཟེར། ཞི་བའི་སྒོ་ནས་མགོ་བཏགས་ཞུས་ཟེར། གོ་ལག་ཆ་ག་ཚོད་ཡོད་ན་ཕན་ངེས་ཡོད་མ་རེད་ཟེར། ང་རང་གོ་ལག་ཆ་བེད་སྤྱོད་བྱེད་དགོས་ཟེར། གོ་ལག་ཆ་དེ་འདྲ་མི་འདྲ་ང་ཚོ་རག་གི་རེད་ཟེར། ད་ཁྱེད་ནེ་པ་ལིང་ལ་གི་དགྲ་བརྒྱབ་ན་དེ་ངས་ཡག་པོ་ཡོད་མ་རེད་ཟེར། སྐུ་མདུན་གྱིས་དེ་བཀའ་དེ་ཕེབས་རེད། བཀའ་དེ་ཕེབས་དུས་བཀའ་དེ་ཡང་མི་མང་ལ་ས་ཁྲག་ཤེས་འདུག་ག་ལ། དེ་ནས་ད་མི་ཟེར་གི་ནི་མིང་གི་ལོ་རྒྱུས་དེ་རེད། དགའ་ན་ངུ་ཡས་འདུག་ག་སྡུག་ན་ངུ་ཡས་འདུག་ག་དེ་ནས་གང་ག་མིག་ཆུ་རང་ལ་ཤོར་ནས་གང་ག་དེ་ནས་གང་ག་མིག་ཆུ་ཤོར་དེ་རེད། ཨོ། དེ་ནས་ཞག་པོ་ག་རེ་ཟེར་དགོས་རེད། དེ་གོ་ལག་རྩིས་སྤྲད་ཚར་དུས་ཁོ་ཞག་པོ་གཉིས་གསུམ་འགྱངས་ནས་མིན་དེ་སང་ཉིན་གནངས་ཉིན་འགྲོ་དགོས་ཟེར་ནས་དེ་ནས་མར་ནེ་པཱལ་ས་ཐོག་ལ་མར་བསྡད་ཡོང་རེད། བསྡད་ཡོང་ནས་མགོ་རུག་མགོ་རུག་ཅིག་བསྡད་ཡོང་རེད། མི་གཉིས་རེ་ཨ་ཙེ་རེ་གི་རྒྱ་མི་ག་རེ་ཧོར་གྱི་མི་གཉིས་དམག་མི་གཉིས་རེ་ཨ་ཙེ་ང་ཚོ་དམག་མི་རེ་རེ་བཅུག་ནས་གི་དེ་ནས་མར་བསྡད་ཡོང་བསྡད་ཡོང་ནས་གི་ད་ལྟ་ཁོ་ལ་གི་ཅི་ཤང་ས་ནས་སྐུ་དྲ་ཟེར་ཟེར་དུ་ཟླ་བ་6་དག་རེད། བཟང་ཚོགས་བྱས་ནས། ད་ག་རེད། ལགས་སོ། ད་མགོ་བཏགས་ཞུ་རེད་བ་ཐ་མ། ཨོ་ད་མགོ་བཏགས་ཞུ་གོ་ལག་སྤྲད་ཚར་ར། ལགས་ལགས། ཨོ་ད་མགོ་བཏགས་དག་རེད། ད་དེ་གི་ཟླ་བ་6་མཚམས་ནས་གི་ད་ལྟ་ཡི་ལན་ཅ་ཟེར་གྱི་ད་ཀོ་ཐེར་ཁོ་ལ་ཟེར་གི་ད་ནེ་པཱལ་ནང་རྟ་ནོང་ཇི་ལ་རེད། སྤོག་ར་དེ་ག་དར་ཇི་ལ་རྟ་ནོང་ཇི་ལ་མ་དག་ནས་གི་ད་དེ་ཚོ་ཅིག་ཚ་བ་འོ་རེད། དངོས་གནས་དྲང་གནས་གི་འབུ་འོ་རེད། ག་ཐུག་ད་ཁོ་ཅི་ཐུབ་མ་ཐེ་གང་ག་ཐུར་དེ་ཐུར་དེ་ཁོ་ཐུག་རེད། ཨོ་དེ་མི་མང་ཡོངས་རྫོགས་ཐུར་དག་རེད། ཐུར་དེ་རེད། དེ་ནི་ཁ་སང་ང་ཚོ་ད་ལྟ་གཅིག་པུ་དེའི་ཡན་ལ་མགོ་བཏགས་པའི་གི་དུས་སུ་ལ་གི་ང་ཚོ་མི་དྲག་ཡོག་ཞིག་ད་དཔའ་ཆེན་ཟེར་མཁན་ཅིག་དེ་ཁོ་རང་སེམས་ཕམ་ནས་ཁོ་རེ་ཁོ་རེ་སྐད་བག་ཡོད་རེད། ད་དུང་ཕར་ལ་དངོས་གནས་ཅིག་གི་དྲག་པོ་སྒྲིག་འཛུགས་བྱས་དམག་གི་སྦྱོང་བརྡར་བྱས་ད་ཅི་འུ་ཐུག་པོ་ནན་ཏན་བྱས་ནས་མགོ་བཏགས་ཁོང་ཐུག་སོང་ཟེར་ནས་དེ་ནི་ཁོ་རང་ཁྲག་རླུང་ཁོ་རང་ཁོ་རང་སྐད་བག་རེད། དེའི་སྐབས་སུ་ལ་དེ་ནི་ང་ཚོ་ཨང་དུས་དེ་དཔོན་28། དཔོན་28་དང་དེའི་ལྷག་ཞིག་ཨོ། དེ་ནི་ཕ་བོད་ས་མཚམས་མཐོང་ཟེར་མཁན་གྱི་བོད་གོར་ཁ་གཉིས་ས་མཚམས་མཐོང་ནས་ཡིན། ས་མཚམས་རྒྱུན་རིང་བརྒྱུད་ནས་བྱས་ནས་ཀྱི་རྒྱ་གར་ས་ཐོག་འཛུལ་བྱས་སོང་རེད། རྒྱ་གར་ས་ཐོག་འཛུལ་བྱས་ནས་སོང་འདུག་ག་ལ། ད་ནི་རྒྱ་གར་ས་མཚམས་འདི་ཚོ་དར་ཆུ་ལ་ས་ས་དེ་རུ། དར་ཆུ་ལ། སྟེང་མཁར་ལ་ས། སྟེང་མཁར་ལ་སྟེང་མཁར་ལ་ས་ས་དེ་རུ། དེ་ནི་དེ་རུ་ནེ་པ་ལ་གི་དམག་མི་གི་ཧེ་ལི་ཀོབ་ཊར་བཏང་སྒུག་སྟེ། ཁོ་ཚོ་སླེབས་འོང་ནས་ཧ་གོ་ནས་སྒུག་སྟེ། སྒུག་དེ་དུས་སྐབས་སུ་ལ་ཀྱི། སྔོན་ལ་གི་ཁོ་ཚོ་དམག་མང་དེ། དམག་མང་སུ་རོགས་པ་གཞན་དག་ཞུགས་བྱས་སྔོན་ལ་དེ་རྒན་ཨང་དུ་དྲུང་གེ་ཅིག་བྱས། རྟ་མགྲིན་ཚན་པས་བྱས། རབ་བརྟན་རྒྱ་མཚོ་བྱས། ཚེ་རིང་རི་ཐར་བྱས། ཨོ་ཁོ་ཚོ་དཔོན་གཡོག་བཞི་དེ་སྔོན་འགྲོ་རེད། དཔོན་གཡོག་བཞི་དེ་སྔོན་དུ་ཡིན་མིན་དེ་དུས་ཞི་ག་རི་ཐར་བསད་ཡོད་རེད། ཨོ་དེ་བསད་རེད། ཨོ་ད་བསད་ཚར་དུས་གང་ལ་གི་ད་དེ་རོ་དེ་ཁོ་ཚོ་དེ་གི་ཨང་རྒྱུ་གི་རོ་རེད་འདུག་ག་མི་འདུག་བསད་ཡ་ལ་ཨང་རྒྱུ་རེད་འདུག་ག་མི་འདུག་ཟེར་ནས་གི་ལྟ་མཁན་ལ་ངོ་ཤེས་མཁན་ལ་བལ་ཡུལ་ནས་གི་གན་ཡེ་ཤོག་ཁག་དམག་མི་བཏང་རེད་ཟེར་རོ་རེད། ད་གན་ཡེ་ཤོག་ཁག་གི་ངོ་ཤེས་ཡིན་པ་རེད་བ། ཨོ་དེ་ནས་རེད་འདུག་བསད་འདུག་ཟེར་འདུག་ད་ཁམས་པའི་གི་ཇག་ཚོགས་བསད་ཟེར་ནས་གི་ཕ་ཁོ་ཚོ་བོད་དངོས་གནས་དྲང་གནས་བྱས། ག་ག་སྐྱིད་སྐྱིད་བྱས་ནས་དེ་ཞེ་པོ་ཅིག་ཁ་ཐོག་གི་དེ་བྱས། ཨོ་བལ་ཡུལ་གི་དེ་བྱས། དེ་སྐད་ཀྱི་དེ་སྐད་ཚེ་ཡག་ལ་མི་དེ་སྐད་དེ་སྐད་གོ་ལག་ཆ་དང་ཚོང་ཟོང་དང་དེ་ཚོ་གང་ག་ནེ་པཱལ་གི་ག་དེ་ཚོ་ག་འགྲེམས་སྟོན་ཁང་བཞག་གི་རེད། འགྲེམས་སྟོན་ཁང་ལ་བཞག་གི་རེད། ཨོ་ད་དེ་བྱས་དེ་གི་དེའི་སྐབས་སུ་ང་ཚོ་གི་ཞེ་སྡང་ཆེ་དེ་བྱས་ནས་གི་གང་ལྟར་གི་ད་དེའི་སྐབས་སུ་གི་ང་ཚོ་གློ་སྒྲིག་མི་མང་དེ་དེ་འདྲས་བྱས་ནས་གི་མི་ལ་བྱམས་པ་གླིང་དང་བྱམས་པ་གླིང་ད་ལྟ་བྱམས་པ་གླིང་ཟེར་གི་རེད། དེའི་སྐབས་ཡི་ལིང་ཏྲ་ཟེར་གི་རེད། ཀོ་ཏིར་ཁོ་ལ་ཟེར་གི་དེའི་སྐབས་དེ་ཡོད་རེད། དེ་ང་ཚོ་ཅིག་ནེ་པ་ལིང་གི་ཅིག་ག་རེ་ཟེར་གི་རེད། སྔོན་མ་ནི་རྒྱལ་སྤྱི་དང་ཨ་རིའི་རོགས་ཚོགས་ཀྱིས་ང་ཚོ་ཅིག་གཞིས་ཆགས་བྱས་ནས་ཀྱི་མགོ་བཏགས་ཞུས་ནས་ས་ཁུལ་དང་གྱོང་གསབ་དངུལ་གང་ལ་གང་འཚམ་ཞིག་ནེ་པ་ལིང་སྤྲད་ཡོད་རེད་ཟེར་བ་རེད། དངུལ་དེ་སྐྱེས་ནས་ད་གན་ཤོག་ཁ་ལ་གང་ལ་གང་འཚམ་ཡག་པོ་རག་གི་འདུག་གན་ཡིག་ཤོག་ཁ་ལ། ངེད་ཚོ་ལ་ད་ཅིག་དེ་འདྲ་དེ་འདྲ་འདྲ་ཅིག་རེད། གན་ཁོ་རང་གཞིས་ཆགས་ད་ལྟ་གླང་བྲང་གཞིས་ཆགས་ཤིག་བཙུགས་དགོས་རེད། ཆུ་འཕེལ་གཞིས་ཆགས་ཤིག་བཙུགས་དགོས་རེད། ཨོ་དེ་ནས་བལ་ཡུལ་ལ་འབྱོར་པ་དེ་ཚོ་ཁམས་པ་གཞིས་ཆགས་ཟེར་གཞིས་ཆགས་ཡག་པོ་བཙུགས་ས་ཆ་དེ། ཨོ་དེ་བྱས་ཡོད་རེད། དེ་ནས་འབའ་གྲོ་གླིང་ས་མཚམས་ནས་རུ་གི་ཁ་སོ་སུ་ཀུན་བལ་ཡུལ་ཞིག་བཙུགས་དགོས་རེད། གན་གི་སུ་ཀུན་བལ་ཡུལ་ཞིག་བཙུགས་དགོས་རེད། སུ་ཀུན་བལ་ཡུལ་ཞིག་ཁྱེད་འགྱེར་བ། སུ་ཀུན་བལ་ཡུལ་ཟེར་དུས། སྐྱབས་བཅོལ་བསྡད་ས། ཨོ་དེ་རེད་བཙུགས་དགོས་རེད། ཨོ་དེ་ཚོ་གང་ག་ལ་གན་གི་དེ་ཚོ་རེད། ཨོ་དེའི་ཆེད་དུ་ད་ང་ཚོ་ཡི་གན་ཨང་དུས་མཉམ་པོ་འགྲོ་བའི་གན་མི་དེ་སྐད་དེ་ཐར་པ་དེ་དེ་འབུམ་སྡེ་ལ་ལ་སོང་རེད། འབུམ་སྡེ་ལ་དེ་ཡོད་རེད། དེ་མཉམ་པོ་འགྲོ་བ་དེ། ཨོ་ད་དེའི་སྐབས་སུ་ང་ཚོ་བཞུགས་དུས་ཡོང་ན་དེ་གང་ལྟར་ངའི་དྲན་ཁང་ལ་གི་ད་ང་ཚོ་སྒྲིག་འཛུགས་ཀྱི་མི་25་འཕྲོག་པ་ཤོར་རེད། སྔ་ཕྱི་བསྡོམས་པས། མི་25་དེ་མི་12་དེ་ད་རྒྱ་མི་ལ་ཁ་གཏད་བྱས་ནས་རྒྱ་མི་མགོ་ལ་གི་རྨས་སྐྱོན། རྒྱ་མི་ལ་ཁ་གཏད་བྱས་ནས་ཤི་བ་ཞིག་བྱུང་རེད། བཞི་དེ་མེད། ཨོ། མི་དགུ་དེ་ང་ཚོ་དེའི་སྐབས་སུ་ནང་འཁྲུག་བྱུང་བའི་སྐབས་སུ་གི་གཡས་རེད་གཡོན་རེད་ཤར་རེད་ནུབ་རེད་ཟེར་དུས་སྒང་ལ་གི་རྐྱེན་ལམ་སོང་རེད། མི་དགུ། ཨོ། མི་བཞི་དེ་ཨང་དུས་མཉམ་པོ་ལ་བསད་རེད། ཨོ་ཨང་དུས་དེ་ལ་མི་བཞི། དབང་འདུས་དེ་བ་རྒན་ཡེ་ཤེས་ཀྱི་མི་བཞི་བཏང་ནས་བཀྲོངས་རེད་ཟེར་མཁན་ཞིག་རིགས་ཅིག་ཡོང་གི་འདུག་བ། ད་བོད་པ་རང་གིས་བསད་རེད་ཟེར་མཁན་ཅིག་ཡོང་གི་འདུག་ཡང་ཁ་ཤས་ཀྱིས་ལབ་པ་ཡིན་ན་ཡང་ཅིག་བོད་བལ་ཡུལ་གྱི་ད་ལྟ་གོར་ཁ་ཟེར་བ་ར། གོར་ཁ་གི་དམག་མི། གོར་ཁ། གོར་ཁ་གི་དམག་མི་གིས་བསད་རེད་ཟེར་བའི་དེ་འདྲ་ཅིག་མེད། ད་དམག་མི་ད་ནེ་པ་ལི་ཁོ་རང་གི་གོར་ཁ་གི་གོར་ཁ་རང་དམག་མི་རེད། ལགས་ལགས། ད་ཁ་ཤས་བཤད་ཚུལ་ལ། ཅིག་འབའ་བ་ཡེ་ཤེས་མ་རེད། རྒྱ་ཐོག་ཨང་དུ་བསད་དེ་ག་འདྲས་བསད་དགོས་འདུག་ག་འདྲས་ངོ་ཤེས་རེད་ཟེར་ཅིག་ཡོད་དེ། དེ་ན་འབའ་བ་ཡེ་ཤེས་དམག་མི་བཅུག་བཞག་ཡོད་རེད་ཟེར་གི་ཡོད་རེད། ད་དོགས་པ་དེ་རེད། ལགས་ལགས། ཁྱེད་དང་ཡོག་དེ་རྒྱ་ཐོག་ཨང་དུ་ག་འདྲས་བསད་དགོས་རེད། དེ་ན་ཡོད་རེད་ཟེར་གི་ཡོད་རེད། ལགས། དེ་དུས་ང་བཙོན་ལ་ཡོད། ད་ལྟ་ཤང་ཚ་ནའུ་ཀོ་རེད་ལ། ལགས། རྒྱ་ཐོག་ཨང་དུ་ཁོ་སྐྲག་པ་ལས་ཚར་ཟེར་ནས་དཔེ་སིང་ནག་ནང་ལ་ཞེ་པོ་བཤད་ཐེབས་ཀྱི་འདུག་ད་ཁོ་དཔོན་པོ་དེ་བསད་ཚར་ཟེར། ང་ཚོ་ལ་མ་སྒུག་དགོས་རེད་ད། རྒྱ་ཐོག་ཨང་དུ་དེ་གལ་སྲིད་བསད་མེད་ཅིག་ཐར་ཡོད་ན། ད་ལྟ་ལོ་དྲུག་ཅུ་ཕལ་ཆེར་ནེ་པཱལ་ནང་ལྷག་མེད་འགྲོ་བསམ་གྱི་འདུག་དངོས་གནས་བསད་རེད། དེ་ང་ཚོ་དཔེ་ཁོག་མ་ཆོད་རེད་བ། ད་དེའི་སྐབས་སུ་ལ་ཡང་བར་ཆད་བཏང་མཁན་སླེབས་རེད། འབའ་བ་ཡེ་ཤེས་ཕྱོགས་ནས་མི་བཞི་བཏང་ཡོད་རེད། ང་ཡོད་ཐུ་རུ། ག་རེ་ཡིན་ཟེར་ན་ཁམས་པ་འབྲོག་པ་དབྱེ་བ་ཕྱེ་གི་ཡིན་ཟེར་གི་ཡོད་རེད། འབྲོག་པའི་རིགས་དེ་ཡ་ནམ་རྒྱུན་དེ་ཚོ་དེར་བཏང་གི་ཁམས་པ་རིགས་དེ་མ་གི་ནེ་པཱལ་གྱི་གཞིས་ཆགས་བཟོས་ནས་སྤྲད་གི་ཡིན་ཟེར་གི་ཡོད་རེད། ད་དུང་རྙོག་དྲ་ཞེ་པོ་ཁོས་རེད། དེ་མི་མང་པུ་ར་དགོང་ཚོགས་བྱས་ཡ་མ་བྱས་དུས་གང་ཚོགས་འདུ་ཚོགས་བྱས་ཡོང་དུས་སྐབས་དེ་ལ་དེ་ནི་མི་མང་གིས་ད་ཁམས་པ་འབྲོག་པ་དབྱེ་བ་ཟེར་དེ་རྩ་བ་ཉིད་ནས་བྱས་ཁོ་རང་མེད། ང་ཚོ་ཤི་ན་ཤི་གསོན་ན་གསོན་མཉམ་ཟ་མཉམ་འདུག་ཡིན་ཟེར་ནས་པས་ཁོ་ཚོ་གི་འགུལ་སྐྱོད་འབའ་བ་ཡེ་ཤེས་མི་བཞི་དེ་འགུལ་སྐྱོད་ཅིག་བཏང་མ་ཐུབ་ཁོ་ཚོ་ལོག་སོང་རེད། ད་དེ་ནས་ཟླ་བ་གཉིས་སུ་གསུམ་ཙམ་ནས་དེ་ནས་ཡང་གུ་རུབ་གུ་རུབ་བྱས་ནས་ང་གུ་རུབ་དང་པོ་ཡིན། གཉིས་པ་གསུམ་པ་དེ་སྤོག་ར་བཀྲ་ཤིས་གླིང་ལ་བཏང་སོང་། འོ་བརྒྱད་པ་གུ་རུབ་དགུ་པ་བར་དེ་འདྲ་བྱས། འོ་དེ་འདྲ་བྱས་ནས་དེ་ནས་ཡར་མར་དེ་འདྲ་གཞིས་ཆགས་དེ་འདྲ་འདྲ། འོ་དེ་འདྲ་ཚོ་ད་དེ་དུས་75་ལོ་ལ་གཞི་ད་པུ་ར་བཞུགས་སྒྲིལ་རེད་ད། བློ་སྒྲིག་དེ། ད་དེ་སྐབས་དེ་ལ་ད་ཁ་ཤས་ཅིག་གིས་ང་ཚོ་བློའི་དམག་མི་དེ་ཁ་ཤས་ཅིག་གིས་ད་དེ་བློ་སྒྲིག་ནང་དེ་ནས་ཁུངས་འཁྱོལ་མི་འདུག་སོ་སོ་ཚོ་བ་རང་རྒྱུད་འགྲོ་མཁན་བྱུང་རེད། ད་ཁུངས་འཁྱོལ་མི་འདུག་ཟེར་ནས་ཚོ་བ་རང་སྐྱོང་བྱས་སོ་སོ་ཚོ་འགྲོ་སྐྱོར་དེ་འདྲ་བྱུང་རེད། ད་ང་ཚོ་གྲས་ཀ་དེ་དཔེ་ཤི་ན་ཤི་གསོན་ན་གསོན་སྐྱབས་མགོན་རིན་པོ་ཆེ་ཁོ་ཚོ་བཀའ་སྒྲུབ་མཁན་ད་རེད། སྙིང་རྗེ། ད་ཚོ་བ་ལ་དཀའ་ངལ་འདུག་ཟེར་ཁོ་ཚོ་འགྲོ་སྐྱོར་རེད། ཚོ་བ་རང་སྐྱོང་། ད་ང་ཚོ་ག་རེ་བྱས་ནས་ལས་ཀ་དེ་ནི་བལ་དང་གདན་འཐག་ཡས་དེ་མེད་དེ་གཞན་དག་ནི་ཡོང་ཁུངས་ཡོད་མ་རེད། ད་དེ་འདྲ་བྱས་དེ་ངོ་དེ་ད་ཁོ་ལ་སྤོག་ར་ལ་ལས་རོ། ད་ཁོ་ཚོ་གི་བསམ་བློ་བཏང་ནས་གློ་སྒྲིག་འཛུགས་དང་ལྡེ་ར་ལྡུན་དམག་རང་གཉིས་གཙང་གཉིས་དེ་བོད་གཞུང་དང་དེ་བ་ཐུན་མོང་སྒང་ལ་འབྲེལ་བ་བྱུང་ནས་70་ཐམ་པའི་ལོ་ལ་ང་ཚོ་གློའི་དམག་མི་ལྡེ་ར་ལྡུན་དམག་མི་མང་པོ་བཏང་ཡོད་རེད། 70་ཐམ་པའི་ལོ་ལ། དེ་བས་ལམ་བར་དེ་59་རེད། འོ་དེ་བས་འབྲེལ་བ་ཞེ་པོ་ཡོད་རེད་དམག་སྒར་ཕར་ཚུར་ལ། གློ་སྒྲིག་འཛུགས་དང་རྒྱ་གར་གྱི་ད་ལྟ་ལྡེ་ར་ལྡུན་གྱི་22་དམག་མི་ཅིག་འདུག་ཨ། དེ་གཉིས་བར་གྱི་འབྲེལ་བ་དེ་བོད་མིའི་སྒྲིག་འཛུགས་ཀྱིས་ཐུག་གི་ཡོད་རེད་པས། དེ་མིན་ན་རྒྱ་གར་གསང་བའི་ལས་ཁུངས་དང་དེ་འདྲའི་གློ་སྒྲིག་འཛུགས་གཉིས་བར་འབྲེལ་བ་ཡོང་དགོས་ནས་ག་འདྲ་ཡིན་ན། ད་དེ་གསུམ་ཀ་འབྲེལ་བ་ཡོད་ས་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་ང་ཨེ་ནི་མ་70་ཐམ་པའི་ལོ་ལ་དམག་མི་བཏང་ཀྱོག་དེ་22་ནང་དམག་མི་བཏང་ཀྱོག་བྱེད་འོ་ར། བོད་མི་སྒྲིག་འཛུགས་ངོས་ལེན་བྱེད་ཀྱི་ཡོད་རེད། གཅིག་པ་རེད། དམིགས་ཡུལ་གཅིག་པ་རེད། ཨ་ཅག་ད་དེ་བྱེད་འོང་དུས་སྐབས་དེ་ལ་མི་200་ཙམ་རྩ་རི་ཚོད་བྱས་མི་200་ཙམ་བཏང་ཡོད་རེད་70་ཐམ་པའི་ལོ་ལ། ཨ་ཅག་ད་ང་ཚོ་70་གི་ལོ་ལ་ད་གདན་འཐག་ནས་དང་དེ་བས་ད་ཁུངས་འཁྱོལ་མི་འདུག་ལོ་15་དེ་དམག་མི་ལ་ཅིག་བཏང་ན་ཟེར་ནས་ད་ལྟ་ཨ་ལགས་འཇིགས་མེད་སྤྲུལ་སྐུ་ཁྱེད་རང་མཁྱེན་མྱོང་མཁྱེན་གྱི་ཡོད་པ། འོ་དེའི་གྲས་ཀ་དེ་སྤོག་ར་ལ་ཕེབས་རེད། དེར་ང་ཚོ་ལོ་15་པོ་རེ་ལྡེ་ར་ལྡུན་དམག་མི་བཏང་རེད། 1972་ཀྱི་ཕྱི་ཟླ་ག་ཚོད་ཅིག་ལ། ང་ཚོ་ཡང་མི་དེ་མི་དཔེ་15་20་བཏང་གི་མ་རེད་ད། མི་ལྔ་དྲུག་དེ་འདྲ་དེ་འདྲ་བྱས་བཏང་རེད། ག་ཅི་འཛོམས་དེ་དེ་ཀྲུང་འདུ་ལྡེ་ར་ཅཀ་ར་ཏ་ལ་འཛོམས་རེད། འོ་དེ་འདྲ་བྱས་འཛོམས་ནས། ཡིན་ན་དམག་སྒར་དེ་བས་འབྲེལ་བ་འདུག་ཡིན་ན་ད་ཁ་ཤས་ཁ་ཤས་ཀྱི་མི་གི་བཤད་ཚུལ་རེད་ད། ཕ་གི་ལ་དེ་སྐལ་བ་བཟང་པོ་བྱས་ཡག་པོ་བྱུང་སོང་ན་དམག་མི་ཕར་ཚུར་བརྗེ་པོ་རྒྱག་ཡག་གི་ཅིག་ཆབ་སྲིད་འདྲ་ཅིག་ཡོད་ཡིན་ས་རེད། ཡ་གི་དུ་རུ་པོ་སི་ཊིང་དུ་རུ་བཏང་འདི་གི་དམག་མི་དེ་ཡར་བློས་བཏང་བྱེད་ཀྱི་ཆབ་སྲིད་ཅིག་ཡིན་ས་རེད། དེ་འདྲ་རེད་ཟེར་གྱི་འདུག་འོ་དེ་སྐབས་སུ་ལ་དམག་སྒར་ཡག་པོ་ཡོད་རེད། 22་དམག་མི་ལ་ང་ཚོ་ལྡེ་ར་ལྡུན་ང་ཚོ་གློའི་དམག་མི་དམག་ཟུར་མང་པོ་སླེབས་བསྡད་ཡོད་འདུག་ཕ་ཡུལ་ནང་ལ་ད་ལྟ་འབའ་བ་ཡེ་ཤེས་ཀྱིས་བཙུགས་རྒྱུ་གི་གཞིས་ཆགས་འདི་ཚོ་དེང་སང་ཡོད་རེད་པས། ད་ཡོད་རེད། ཡོད་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ཡོད་རེད་པས། ཁོ་རང་ཚོ་དམིགས་བསལ་བྱས་ནས་ཕ་ཡུལ་གཞུང་གི་ཅིག་སྐྱབས་བཅོལ་གྱི་གནས་བབ་འདྲ་བོ་སྤྲད་བཞག་ག་འདྲ་ཡིན། དེ་བོད་མི་གི་ང་ཚོ་བོད་མི་སྤྱི་བཏང་གི་སྒྲིག་འཛུགས་ཀྱི་སྐྱིད་སྡུག་འོག་ལ་ཡོད་པའི་སྐད་ཆ་དེ་གོ་གི་འདུག་གོ་བ་ག་རེ་ཟེར་ན་སྔོན་མ་གན་ཤོག་ཁ་དེ་ཚོ་གང་ག་ལ་གི་ང་ཚོ་དེབ་དངུལ་དེ་ཡོད་མ་རེད་པ། རྒྱལ་ཐོབ་མ་དངུལ་དེ། དཔྱ་ཁྲལ་ལག་དེབ་ཡོད་མ་རེད་པ། དཔྱ་ཁྲལ་ལག་དེབ་མེད་དུས་སྐབས་ལ་གི་དཔེར་ན་གསར་འབྱོར་སླེབས་པ་ན་གསར་འབྱོར་དེ་རིང་སླེབས་ན་དེ་དེ་རིང་རང་དེབ་དེ་སྤྲད་དགོས་ཀྱི་ལུགས་སྲོལ་ཞིག་ཡོད་རེད། ང་དེ་ལས་ཀ་མང་པོ་བཟོས་མྱོང་། ཨོ་དེ་མིན་པ་ཡིན་ན་གི་ཕྲུ་གུ་ལོ་6། ཕྲུ་གུ་ལོ་6་ཡན་ཆད་ལེན་དགོས་ཤིག་ཕྲུ་གུ་ལོ་6་གི་ཡན་ཆད་ལ་མ་ལེན་ཅིག་དེ་ཡོད་ན་དཔེ་ཡག་ཚབ་དགོས། ལོ་ག་ཚོད་ཆེ་ཡོད་ན་ཚབ་དགོས། དེའི་ལོ་རྒྱུས་ཞིག་ཡོད་རེད། རྒན་ཡིག་གི་མི་མགོ་200་སོ་ཞིག་ཉི་མ་གཅིག་ལེན་ཡག་སུ་གོ་མྱོང་། ཨོ་དེ་ཡིན་དུས་ཀྱི་ཁྱབ་ཁོངས་ངེས་པའི་རྟགས་བསྟན་གྱི་འདུག་བ། ཨོ་དེ་ཁོ་རང་དེ་ཚ་ཕ་ཡུལ་རང་དེ་རེད། ད་དེ་ཚ་ག་ཚོད་གྲོངས་ཚར་རེད། རེད་རེད། ད་བི་ཀན་ཡིག་གི་ཞི་ལས་ཀ་བྱེད་པ་དེ་66་བར་ལ་གི་ག་ཚོད་ས་མེད་ས་ལ་ག་ཚོད་དོ་མེད་ས་ས་ཁོ་ས་ཚིག་བཅུག་ནས་གི་དཀའ་ལས་རྒྱག་མཁན་གཙོ་བོ་དེ་དེ་ཡར་རྒྱས་གཏོང་མཁན་དེ་སྒྲིག་འཛུགས་རྣམ་གྲངས་དེ་བཟོ་མཁན་དེ་ད་གན་ཡིག་རེད། ཨོ་ད་ཤ་མ་ཁོ་ཞུགས་ཆང་ནས། ཤར་རེད་ནུབ་རེད་ཟེར་ནས་དེ་ནི་ནང་འགྲོ་ཁོ་དགོས་ཡ་དང་དེ་ནི་དུམ་བུ་གཉིས་ཆད་དགོས་ཡ་དང་དེ་ད་ལྟ་ངས་གོང་དུ་ཞུས་མི་ཁོ་ཚོ་རྐྱེན་ལམ་ཤོར་ཟེར་དེ་དེ་རེད། ཨོ། གློ་སྒྲིག་འཛུགས་དེ་ཆགས་ས་ཅིག་ཡོད་རེད་བ། ཨོ། ཁོ་རང་ཆགས་ས་དེ་བོད་དང་ཅིག་ཐག་ཉེ་ལོས་ག་ཚོད་ཟིག་ཡོད་རེད། ད་ལྟ་ཕྱི་མིག་བརྒྱ་རྩ་བརྒྱད་ཟེར་ཅིག་ཡོད་བ། ཨོ། དེ་དང་ཐག་ཉེ་བོ་ཡོད་རེད་པས། ད་དུང་དེ་ནི། ད་ལྟ་ཕྱི་མིག་བརྒྱ་རྩ་དེ་ནང་ལོགས་ཚུར་འཁེལ་བསྡད་པ་རེད། ལགས་ལགས། ང་ཚོ་དམག་སྒར་བསྡད་ས་དེ་ས་མཚམས་རེད། ད་ལྟ་ཀོ་རི་ལ་ཟེར་ས་དེའི་ས་ཆ་དེ་ལ་གློ་མ་བཏང་ནས་ཕྱི་མིག་བརྒྱ་རྩ་ནས་མོ་ཊ་འགྲོ་ག་ཡིན་ན་ཆུ་ཚོད་6་ཙམ་ལ་ས་མཚམས་བརྒལ་འགྲོ་གི། ད་ལྟ་དེ་རྒྱ་མི་དང་ཁྲོམ་ར་ཆགས་བསྡད་ཡོད། ཚོང་རྒྱག་ས་ཁྲོམ་ར། ང་ད་ལ་འགྲོ་ཡིན་དུ་རུ། ཕ་གི་རྒྱ་མི་གི་དཔེ་ཁོ་རང་ཀེམ་ར་བཙུགས་འདུག་ཁང་པ་ཞེ་པོ་བརྒྱབ་ཤག་ནེ་པཱལ་གི་ས་མཚམས་ཅིག་ཡོད་རེད་བ། ཁོ་རང་རྡོ་རིང་ཅིག་བསླངས་ཡོད་མི་འདུག་ཡར་རྒྱས་ཅིག་གི་བཏང་མི་འདུག་མ་ཡོང་པ་ལ་ག་རེ་ཟེར་དགོས་རེད། ད་ང་ཚོ་གི་རེ་བ་རྒྱག་ས་དེ་གཞོན་སྐྱེས་རེད། དེ་མིན་དེ་རྒྱག་ས་ཡོད་མ་རེད། སྔས་མ་78་རེད་ཅིག་ལ་ང་ཚོ་དམག་སྒར་ལ་འདར་བ་ཚུགས་རེད། འདར་བ་ཟེར་ན་ཚོགས་འདུ། རྒྱ་གར་དཔོན་པོ་དམག་ང་ཚོ་དམག་མི་པོ་ར་དམག་ཆས་གོན་ ཁོས་གི་ལེགས་ཆ་བཤད་རེད། ཁྱེད་ཚོ་བོད་རང་བཙན་ལེན་མཁན་རེད། བོད་རང་བཙན་ཁྱེད་རང་ཚོ་ལེན་དགོས་རེད་མིན་ཏེ་གཞན་དག་མི་ཡོང་གི་མ་རེད་ད་ལབ་རེད། མཐུན་རྐྱེན་རོགས་རམ་རྒྱ་གར་གྱི་སྦྱར་གྱི་ལག་ཆ་དེ་རིང་གོ་ལག་ག་འདྲ་ཅིག་དགོས་སོང་ན་རྒྱ་གར་གྱི་སྦྱར་གྱི་རེད། ཁྱེད་ཚོ་དམག་རྒྱག་དུས་རྒྱ་གར་དམག་མི་བཏང་གི་མ་རེད་ད་ལབ་རེད། དཀའ་ལས་རྒྱག་མཁན་ང་ཚོ་རེད་བ། ད་ད་ལྟ་མ་ཡོང་པ་ལ་ཅིག་རེ་བ་རྒྱག་ས་དེ་གཞོན་སྐྱེས་རེད། གཞོན་སྐྱེས་དེ་ལ་ད་ལྟ་རྒན་པ་ཚོ་གི་ལམ་སྟོན་ཡག་པོ་བྱེད་ཅིག་དང་མིག་དཔེ་ཡག་པོ་ཅིག་བསྟན་དགོས་དེ་གལ་ཆེན་པོ་འདུག་མཐོང་གི་འདུག་ངས། ལགས་ལགས། ད་གལ་ཆེ་ཡག་དེ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ལགས་ལགས། རྡོག་རྩ་གཅིག་སྒྲིལ་བྱེད་ཟེར་ནས་ཁ་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཕན་ང་ཚོ་ཅིག་རྡོག་རྩ་གཅིག་སྒྲིལ་བྱས་སོང་ན་དོན་དག་དོན་གྱི་རེད། ཕྱར་གྲུ་མཉམ་འདེགས་ནང་ལ་བཀྲ་མ་ཤིས་ཕྱིར་དོན་འགྲོ་ཡས་ཡོད་མ་རེད།